ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ཟླ་བ་འདིའི་ཚེས་པ་18་གཟའ་ཉི་མའི་ཉིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་སྔོན་འགྲོའི་འོས་བསྡུ་བྱེད་ཀྱི་ཡོད་ཅིང་། བོད་མི་མང་སྤྱི་ཚོགས་ཀྱི་ཁྲོད་དུ་སྲིད་སྐྱོང་འོས་མིར་བཞེངས་མཁན་ཚོས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་བ་དང་ལས་འཆར་སོགས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཀྱང་སྲིད་སྐྱོང་འོས་མིར་བཞེངས་མཁན་མི་ལྔ་ཡོད་པ་ཚང་མར་གཅིག་མཚུངས་ཀྱི་ཆུ་ཚོད་སྐར་མ་45་རིང་འོས་ཤོག་འཕེན་མཁན་མི་མང་གིས་ཐད་ཀར་བཏོན་པའི་དྲི་བར་ལན་འདེབས་ཀྱི་ལེ་ཚན་ཞིག་གོ་སྒྲིག་བྱས་ཡོད། དེ་རིང་གི་ལེ་ཚན་ནང་སྲིད་སྐྱོང་འོས་མིར་བཞེངས་མཁན་བཀྲ་ཤིས་སྟོབས་རྒྱལ་ལགས་དང་གླེང་མོལ་ཞུ་གི་ཡིན། བཀྲ་ཤིས་སྟོབས་རྒྱལ་ལགས། ཁྱེད་རང་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ད་ལྟ་གསལ་བཤད་ཞུ་ཡ་གཅིག་དེ་ལ་མི་མང་གིས་ཐད་ཀར་བཏོན་པའི་དྲི་བ་ལ་ཡང་ལན་འདེབས་གནང་ཡག་གི་དུས་ཡུན་འདི་སྐར་མ་2་ཡིན། དེ་ནས་འཕྲོས་དོན་དྲི་བ་ཡོང་སྲིད་ཀྱི་རེད། འཕྲོས་དོན་དྲི་བ་ལ་ཡང་སྐར་མ་1་གི་རིང་ག་ལན་འདེབས་གནང་རོགས་གནང་ཞུ་གི་ཡིན། ད་དཔེར་ན་མི་མང་གིས་ཐད་ཀར་བཏོན་པའི་དྲི་བ་ལ་ཡང་སྔོན་ལན་འདེབས་མ་གནང་གོང་ལ་ཐོག་མར་བཀྲ་ཤིས་སྟོབས་རྒྱལ་ལགས་ཁྱེད་རང་གི་ངོ་སྤྲོད་སྙིང་བསྡུས་ཅིག་སྐར་མ་2་རིང་ག་གསུང་རོགས་གནང་ཞུ་གི་ཡིན། ད་དཔེར་ན་ཆབ་སྲིད་ཀྱི་ལངས་ཕྱོགས་རེད། ད་ག་ནང་བཞིན་སྲིད་སྐྱོང་ལ་བཞེངས་དགོས་པའི་དམིགས་ཡུལ་དང་འདི་སྐར་མ་2་ཀྱི་ནང་ལ་གསུང་རོགས་གནང་། དམིགས་ཡུལ་དེ་དང་པོ་ནས་ངས་ཅིག་དང་པོ་ཐེངས་མ་འགའ་ཅིག་ཞུས་ཚར་བ་རེད། དེ་ཡིན་ན་ཅིག་ཡང་བསྐྱར་ཞུས་བསྡད་དེ་ལ་ག་རེ་ཟེར་ན་དང་པོ་ལངས་དགོས་ཡ་དེ་སྤྱི་བཏང་དང་པོ་ནས་ང་ཅིག་ལངས་འདོད་ཡོད་བསྡད་པ་ཅིག་དང་དེ་འདྲས་གས་མ་རེད། བོད་སྤྱི་པའི་རྩ་དོན་ལ་ཕན་པའི་གི་ཅིག་གཞིས་ཆགས་སྲ་བརྟན་གནས་དགོས་ཡ་རེད། ད་ག་ནང་བཞིན་གྱི་ཅིག་གི་ཨིན་ཀམ་ཊེགས་སྤྲད་མ་དགོས་རེད། ད་ཅིག་ད་ག་ནང་བཞིན་གྱི་ཅིག་དེ་རྒྱ་མཚོ་ཆུ་གཏེར་གྱི་ལེའུ་རེད། མང་པོ་ཅིག་མི་བཀའ་ཤག་རབ་དང་རིམ་པ་ལ་འདུག་བཅར་བ་རེད། བཀའ་ཤག་རབ་དང་རིམ་པ་ལ་འདུག་བཅར་བ་རེད། དེ་ནས་ཅིག་དེ་ལ་རྒྱུ་མཚན་གས་མ་བྱུང་བའི་རྒྱུ་རྐྱེན་ལ་བལྟས་ནས་ད་ཅིག་ལངས་ན་མ་གཏོགས་འགྲིག་གི་མི་འདུག་ཟེར་བསམ་བློ་དེ་འདྲས་སྐོར་ནས་འདུག་ལངས་པ་ཡིན་མ་གཏོགས་ས་ལ་གཞན་པ་ཅིག་དང་པོ་རང་ཅིག་རྐུབ་བཀྱག་མཐོང་བ་དང་ལངས་འདོད་ཡོད་བསྡད་པ་དེ་འདྲས་གས་མེད། འབད་བརྩོན་ལ་ཅིག་རྒྱུན་རིང་པོ་བྱེད་པའི་གི་རྒྱུ་རྐྱེན་ལ་བལྟས་འདུག་ཟེར་ནས་ལངས་པ་ཡིན་ཞུ་ཡ་ཡིན། ལགས་རེད། བཀྲ་ཤིས་སྟོབས་རྒྱལ་ལགས། ད་འདི་ནང་ཁྱེད་རང་གི་ཆབ་སྲིད་ཀྱི་ད་སྲིད་སྐྱོང་གི་ཆབ་སྲིད་ཞབས་སྟེགས་འདིའི་ཐོག་ལ་ཡ་བཞེངས་ཡག་གི་འགྲན་བསྡུར་ནང་ལ་བཞེངས་ཡག་གི་རྒྱུ་མཚན་དེ་གསུངས་པ་རེད། ཡིན་ནའི་ད་ཁྱེད་རང་སུ་ཡིན་མིན་ངོ་སྤྲོད་སྙིང་བསྡུས་ཤིག་གསུང་རོགས་གནང་། ང་བཀྲ་ཤིས་སྟོབས་རྒྱལ་ལབ་མཁན་བྱས། དེ་ནས་རང་ལོ་16་བར་དུ་ལུག་འཚོ་བ་དང་དེ་ནས་ལོ་14་དམག་མི་ནང་བསྡད་མཁན་བྱས། དང་པོ་དེ་ལ་འདི་རེད། དེ་ནས་གཉིས་པ་དེ་ལ་ད་ལྟ་བར་དུ་ཅིག་ང་རང་གི་བསམ་བློ་ནང་ལ་ཅིག་ལས་ཀ་ག་རེ་ཡིན་ན་རྒྱ་ཆེན་པོ་ཡག་པོ་ཅིག་བྱེད་ཡག་གི་བསམ་བློ་ཞེ་དྲག་བཏང་བ་ཡིན། ཅིག་སྤྱི་བཏང་གི་ཅིག་བོད་མི་ཚང་མ་གི་ཚོང་དེ་ཡ་སུ་ཊར་རེད། ཟ་ཁང་རེད། འདི་ངས་ཅིག་ཟིན་མ་ཐུབ་དང་ཟིན་མ་ཤེས་པ་དེ་འདྲས་ཀྱི་དཀའ་ངལ་ཁྱོན་ནས་མེད་བསམ་པ་ཅིག་ལ། ཡིན་ན་ངས་ཅིག་ཤུགས་ཆེན་པོ་ཅིག་ལས་ཀ་ལས་གཞི་རྒྱ་ཆེན་པོ་བྱེད་པ་ན་ངས་ཀྱི་དེ་ལ་ཅིག་མི་མང་ལ་ཕན་ཐོགས་ཆེན་པོ་ཅིག་མི་མང་ནས་ལྷག་པ་ཅིག་རྒན་གསོ་ཁང་དེ་གའི་ངས་ཀྱི་ཅིག་རྒན་འཁོགས་དེ་ཚོ་ལ་ཅིག་འོ་མ་ཕུ་རུ་ཁང་དང་ད་ག་ནང་བཞིན་ཅིག་ཤིང་ཏོག་ཨེ་པལ་རེ་སྤྲད་ཐུབ་ཡག་གི་གོ་སྐབས་དེ་འདྲས་ཅིག་ལ་བལྟས་ནས་ངས་ལས་གཞི་ཆེན་པོ་འདུག་བསྒྲིགས་པ་ཡིན། དེ་ཡིན་ན་ཅིག་སྐབས་དང་དུས་ལ་བབས་པའི་གི་ཅིག་ལས་ཀ་དེ་དོན་དག་འགྲུབ་མ་སོང་ལབ་ཡ་ཅིག་རེད། འདི་ག་རེ་རེད་ཟེར་ན་ང་རང་གི་བསམ་བློ་ནང་ལ་ཅིག་ད་དེ་འདྲས་ཀྱི་ཅིག་བྱེད་ཡག་གི་ལས་དང་དབང་བསོད་བདེ་བསོད་ནམས་ཡོད་ས་མ་རེད་བསམ་དེ་འདྲའི་བསམ་བློ་ཅིག་འཁོར་ཡག་གི་གོ་སྐབས་ཅིག་བྱུང་སོང་། དེ་ངའི་གི་ལས་ཀ་བྱེད་བཞག་པ་དེ་ང་རང་སྒེར་གྱི་མ་བྱུང་བ་དེ་འདྲའི་འགན་མེད། སྐབས་དང་དུས་ཀྱི་དུས་ཚོད་སྤེལ་བའི་གི་དེ་འདྲ་ཅིག་ཏག་ཏག་མ་བསྡད་པ་ཅིག་རེད། སྔོན་མ་ང་ཀོན་ཊེག་ཊར་བྱས་པ་རེད། ཀོན་ཊེག་ཊར་བྱས་པ་རེད་དེ་སྤྱི་བཏང་ལ་དྭགས་ནང་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ན་དེ་ནས་ཅིག་ང་རང་ཚོ་དམག་སྒར་ལ་ཅིག་གོམ་པ་རྒྱག་ག་ཡོང་རོགས་བྱེད་རྒྱག་རོགས་བྱེད། ང་ཚོ་སྡེ་དཔོན་ཚབ་ཀྱི་འདུག་ཅེས་གསུངས་སོང་། ད་ག་ནང་བཞིན་འགྲོ་བ་ཡིན། ད་ག་ནང་བཞིན་ཐག་གཅོད་ག་ཡང་མེད་པའི་ཐོག་ལ་ད་ང་ཡོད་རེད། འགྲིག་འགྲོ་གི་རེད། ཁྱེད་རང་འགོ་བཙུགས་བཞག་རོགས་བཙུགས་དགོས་རེད་དེ། དེ་ནས་ཁོང་རེ་ཅིག་ལམ་འགྲོ་མ་རྒྱུག་རྒྱུ་ནི་ཁོ་རང་འདུག་འདས་གྲོངས་འགྲོ་བ་རེད། དེ་ནི་ང་ལ་གྱོང་ཆེན་པོ་ཞིག་རག་དེ་ནི་ཕལ་ཆེར་མ་མཐོང་མིང་ཆད་ཆེན་པོ་ཞིག་ད་བཀྲ་ཤིས་སྟོབས་རྒྱལ་འཇོན་མ་སོང་ལབ་ཡ་དེ་འདྲས་བྱུང་སོང་། དེ་ཅིག་ང་རང་གི་མ་འཇོན་དེ་མེད། སྐབས་དང་དུས་ཀྱི་དེ་འདྲས་བྱུང་སོང་། ད་ག་ནང་བཞིན་གྱི་ཀོ་ལ་ཚོང་རེད། ཀོ་ལ་ཚོང་རྒྱག་ཡོང་དུས་ཅིག་ག་ལ་གང་འཚམ་ཡག་པོ་ཆགས། ད་ངས་ཅིག་རྒན་འཁོགས་དེ་ཚོ་ལ་འོ་མ་ཕུ་རུ་གང་དང་ད་ག་ནང་བཞིན་གྱི་ཅིག་ག་ལ་གང་འཚམ་བྱེད་ཐུབ་ཡག་གི་རེ་བ་ད་བྱུང་སོང་བསམ་བསམ། དེ་ནི་ཅིག་རྒྱ་གར་གཞུང་གི་འདུག་སྒོ་བརྒྱབ་པ་རེད། ད་ང་ཅིག་བསོད་བདེ་བསོད་ནམས་ཡོད་དེ་ངས་ལས་བསགས་དེ་ངས་མི་ཅིག་ཡིན་ས་མ་རེད། དེ་འདྲས་ཅིག་བསམ་བློ་ཅིག་འཁོར་བྱུང་དེ། ཡིན་ན་ཡང་དེ་འདྲས་བསམ་བློ་བཏང་དུས་ང་ད་ནི་ཆབ་སྲིད་ཀྱི་གནས་ཚད་གང་འདུག་ལངས་པ་རེད། ལངས་པ་ནང་བཞིན་གྱི་ད་ཅིག་འདུག་ངས་བསམ་བློ་བཏང་དུས་ངས་ད་དེ་བག་ཆགས་བཞག་བཞག་གོ་ཆོད་བཞག་བསམ་ཡ་ཅིག་ཆགས་བསྡད་བཞག་ལགས་ལགས། ཅིག་རྐྱེན་ངན་གྲོགས་འཕྲད་སོང་ཅིག་དེ་སྔོན་མ་དེ་མ་བྱུང་བའི་རྒྱུ་རྐྱེན་ལ་བརྟེན་ནས་ད་ང་དེ་ཆབ་སྲིད་ཀྱི་གནས་བབ་དེ་གང་ལངས་ནས་ཅིག་བོད་མི་མང་དང་མི་རིགས་ཚང་མ་ལ་ཕན་པའི་སྐད་ཆ་བཤད་ཐུབ་པ་དང་ད་ག་ནང་བཞིན་ངས་འགན་ཅིག་འཁྱེར་བ་ནི་མི་མང་གིས་ང་འཁྱེར་ཐུབ་ཡག་གི་ནུས་པ་ཅིག་འདུག་ངས་བྱེད་ཐུབ་ས་རེད་བསམ་ཡག་གི་ལགས་ལགས། གདེང་ཚོད་ཡོད་ཟེར་ཅིང་དེ་འདྲ་ཞིག་གང་ང་ལངས་པ་ཡིན། བཀྲ་ཤིས་སྟོབས་རྒྱལ་ལགས། ད་དེ་ནས་ང་ཚོའི་ས་གནས་ཁག་ག་ས་ག་ནས་མི་མང་གི་དྲི་བ་མང་པོ་ཅིག་ཡོད། དཔེར་ན་མི་མང་གི་དྲི་བ་དང་པོའི་ནང་ལ་ཁྱེད་རང་གིས་Voice of America ལ་ཡ་ཨ་ནི་ད་བོད་མིའི་འཐབ་རྩོད་ཀྱི་རང་བཞིན་འདི་དབུ་མ་དང་རང་བཙན་ག་རེ་རྩོད་པ་ཡིན་ནའི་ད་ལྟ་ཚད་མཐོ་པོ་ཅིག་ག་སླེབས་མི་འདུག་ཅེས་གསུངས་ཤག་དཔེར་ན་འདིའི་ཐོག་ལ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་མེད་འདི་ད་ལྟ་ཊོ་རོན་ཊོ་ལ་ཡོད་པའི་སྐུ་ཞབས་འཇམ་དབྱངས་ལགས་ཞུ་མཁན་ཞིག་འདུག་ཁོང་གིས་བཀའ་འདྲི་ཞིག་གནང་གི་འདུག་འདི་གཅིག་གསན་རོགས་གནང་། ཨ་ནི་ལན་ཞིག་གནང་རོགས་གནང་། སྐར་མ་2་རིང་ག་འོ། ངའི་མིང་ལ་འཇམ་དབྱངས་ཟེར་གྱི་ཡོད། ཨ་ནི་ངས་ད་ལྟ་ད་སྲིད་སྐྱོང་འོས་མི་ལྔའི་ནང་ནས་ད་ལྟ་དྲི་བ་བཏང་ས་དེ། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ལ་ཡིན། ཨ་ནི་དྲི་བ་དང་པོ་ག་རེ་བཏང་ཡིན་ཟེར་ན། ལགས་སོ། ཨོ་ད། ཝོ་ཡིས་ཨ་མི་རི་ཀའི་རླུང་འཕྲིན་ཁང་ནང་ནས་ཁྱེད་རང་གིས་བཀའ་མོལ་ཅིག་གསུངས་སོང་། དེའི་ནང་ལ་ཡང་ཁྱེད་རང་གིས་ནི་དབུ་མའི་ལམ་དང་རང་བཙན་ལ་ག་རེ་རྩོད་ན་འགྲིག་གི་འདུག་ཡིན་ན་ཡང་ཚད་མཐོ་པོ་ཅིག་སླེབས་ཀྱི་མི་འདུག་ཟེར་དེ་འདྲའི་འདྲ་པོ་གསུངས་སོང་། ངས་གོ་ཡ་ནོར་མེད་ན། ད་གལ་སྲིད་ཁྱེད་རང་དེ་འདྲའི་མཐོང་གི་ཡོད་ན། ཚད་མཐོ་ཤོས་ད་ག་འདྲས་ཞིག་འགྲོ་གི་ཡིན་ན་བསམ་དྲན། བཀྲ་ཤིས་སྟོབས་རྒྱལ་ལགས་བཀའ་ལན་གནང་རོགས་གནང་། ད་ག་རེད། ཚད་མཐོན་པོ་སླེབས་མི་འདུག་ཟེར་དེ་གསལ་པོ་གསལ་རྐྱང་རེད། ཁྱེད་རང་གི་ཅིག་ཁྱེད་རང་གི་དགོངས་གཞི་ནང་ལ་ཡོང་དགོས་ཀྱི་རེད་བསམ་ཡ་ཅིག་རེད། ཁ་སང་ངས་དབུ་མའི་ལམ་གྱི་འགྲེལ་བཤད་ཞུ་རྒྱུ་བྱུང་། ད་ལྟ་བར་དུ་དབུ་མའི་ལམ་གྱི་འགྲེལ་བཤད་རྒྱག་མཁན་བྱུང་མ་སོང་ལབ་ཡ་ཅིག་རེད། དབུ་མའི་ལམ་ལ་ཤར་བསྐྱོད་ཡིན་ལབ་དེ་ངས་ད་མེད་ཅིག་མཛད་གཙོ་བ་ཚང་མ་གིས་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ན་དབུ་མའི་ལམ་ལ་ཅིག་གི་འདི་དང་འདི་འདི་དང་འདི་བྱས་ནས་འདི་ཡོང་གི་རེད་ཟེར་དེ་ཁྱོན་ནས་ལབ་མ་སོང་། དེ་ངས་ལབ་ཐུབ་པ་བྱུང་། ད་ག་ནང་བཞིན་ངས་འབད་བརྩོན་བྱེད་ཡ་ཡིན་ཟེར་ཅིག་ཡིན། ད་ག་ནང་བཞིན་གཞོན་ནུ་རེད། རང་བཙན་རྩོད་མཁན་རེད། ཡག་པོ་རེད། རྩོད་དགོས་ཀྱི་རེད། ཁོ་རང་ཅིག་ལངས་ཕྱོགས་རེད། སོ་སོའི་ལངས་ཕྱོགས་རེད། དམངས་གཙོ་རེད། དེ་ཡིན་ན་ད་ཅིག་ང་ཚོ་གཞོན་ནུ་དེ་ཚོ་པ། གཞོན་ནུ་ཁག་གཉིས་འགྲོ་བསྡད་པ་དང་ད་ག་ནང་བཞིན་གྱི་ད་ཅིག་ཁ་སང་ཨ་མེ་རི་ཀ་ནང་ལ་རྙོག་དྲ་ཆེན་པོ་འདི་བྱུང་གི་རེད། ད་འདི་ཚད་མཐོན་པོ་མིན་པ་གསལ་པོ་རེད། དེ་ངས་ལབ་མ་དགོས། ཚང་མ་མཁྱེན་གསལ་རེད་འདུག་ཞུ་ཡ་ཡིན། བཀྲ་ཤིས་སྟོབས་རྒྱལ་ལགས། ཁྱེད་རང་ད་ལྟ་སྐུ་ཞབས་འཇམ་དབྱངས་ལགས་ཀྱིས་བཀའ་འདྲི་གནང་པ་དེ་ལན་ཐེབས་ཡོད་མེད་ངས་ཤེས་ཀྱི་མི་འདུག་དཔེར་ན་ཁོ་རང་གིས་བཀའ་འདྲི་གནང་ཡ་དེ་ལ་ཡ་དབུ་མ་དང་རང་བཙན་ཟེར་ཡ་དེ་ཚད་མཐོ་པོར་སླེབས་མི་འདུག་ཅེས་གསུང་གི་ཡོད་རེད། ཡིན་དུས་ཙམ་པ་ཁྱེད་རང་གིས་ཚད་མཐོ་པོ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ། ཚད་མཐོ་པོ་སླེབས་མི་འདུག་གསུང་ཡ་ཙམ་མ་ཡིན་པ། ད་དེ་སླེབས་མེད་པ་ཁྱེད་རང་གིས་ཟེར་གྱི་ཡོད་ན། ཚད་མཐོ་པོ་སླེབས་པ་དེ་ངོས་འཛིན་ག་འདྲས་ཅིག་ལ་གནང་གི་ཡིན་པ་གསུང་ཡ་དེ་རེད། ཁྱེད་རང་གིས་ངོས་འཛིན་ག་རེ་ལ་གནང་གི་ཡོད། ག་འདྲས་ཅིག་ལ་སླེབས་ན་ཚད་མཐོ་པོ་ལ་ཡ་ངོས་འཛིན་བྱེད་དགོས་ཀྱི་རེད། ཨོ། ལགས་ལགས། ད་དབུ་མའི་ལམ་ལ་ཡིན་པ་ན་ཁ་སང་སྔོན་མ་ངས་གོང་དུ་ཞུས་བསྡད་པ་རེད། དབུ་མའི་ལམ་ལ་ང་ཚོ་གིས་འབད་བརྩོན་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་དང་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་རེད་ལབ་ཀྱི་ཡོད། དེ་ཡིན་ན་དེ་ཕྱོགས་གཅིག་རེད། ཟུར་གཅིག་རྒྱག་དགོས་རེད། ཟུར་བཞི་ནས་རྒྱག་དགོས་རེད་ཟེར་དེ་རེད། ད་ང་ཚོ་གིས་ཅིག་རྒྱག་བསྡད་པ་ཟུར་གཉིས་རེད། ཟུར་གཉིས་དེ་ཙམ་དུ་ཅིག་སྐྱབས་མགོན་རིན་པོ་ཆེ་དང་དེ་ནི་བོད་ནས་རང་སྲོག་བློས་བཏང་བྱེད་མཁན་རྣམ་པ་ཚོ་རེད། ད་ཟུར་གཉིས་ཤོར་བསྡད་ཤག་ངས་ལབ་ཡོད་རེད། ཟུར་གཉིས་དེ་ང་ཚོ་རྒྱག་ཐུབ་པ་ན་རྒྱ་མི་རང་བཞིན་གྱིས་ང་ཚོ་ལ་སྐད་ཆ་བཤད་དགོས་ཀྱི་མ་གཏོགས་ང་ཚོ་སྐད་ཆ་བཤད་རོགས་བྱེད་ཟེར་འགྲོ་བསྡད་དགོས་ཡ་གི་གོ་སྐབས་དེ་ཁྱོན་ནས་ཡོད་མ་རེད། ཡོང་གི་མ་རེད། དེ་གསལ་པོ་རེད། ཚད་མཐོན་པོ་སླེབས་པའི་ཉིན་མོ་དེ་དེ་ཡོང་གི་རེད། ཨོ། ངས་ཀྱི་དེ་ལ་འབད་བརྩོན་བྱེད་ཀྱིན་ལབ་བསྡད་ཡ་དེ་རེད། ཚད་མཐོན་པོ་དེ་འདྲ་ཞིག་སླེབས་དགོས་ཀྱི་རེད་ཟེར་ཅིག་རང་བཙན་ཡིན་པ་ཡིན་ན་རེད། ད་དངོས་གནས་ཅིག་གི་ག་རེ་བྱེད་དགོས་ཀྱི་ན་ཅིག་ད་ཅིག་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་འོག་ལ་དེ་འདྲས་རང་དགོས་ཀྱི་མ་རེད་མ་གཏོགས་ས་ལ་ང་ཚོ་ཕར་བོད་ལ་ཡོང་གི་ཡོད་དོ། ད་ང་ཚོ་གི་ཅིག་གོམ་པ་རྒྱག་ནས་ཡོང་གི་ཡོད་དོ་ཟེར་ན་ཁོ་ལམ་ཁ་ཕྱེད་ཀ་ལ་བཀག་བཞག་གི་རེད་བ། ཨོ། ང་ཚོ་བསྡད་འགྲོ་གི་ཡོད་དོ། སྔོན་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཁོ་ག་རེ་ཡིན་ན་ཁོ་འཇབ་ནས་ཞེབ་ནས་ག་རེ་ཅིག་འགྲོ་ནས་དེ་ནི་དོན་དག་འགྲུབ་པ་ད་ཅིག་དགོས་ཀྱི་རེད། ད་ལྟ་དངོས་གནས་ཅིག་རང་སྲོག་བློས་བཏང་བྱེད་མཁན་དེ་སུ་གཅིག་ལ་མ་ལབ་ནས་རང་སྲོག་བློས་བཏང་བྱེད་ནས་དེ་ནི་ཁོ་ཅིག་ཁྱབ་བསྒྲགས་ཆེན་པོ་དེ་ཡོང་གི་རེད། དོན་དག་ཆེན་པོ་དེ་འགྲུབ་དགོས་རེད། དེ་འདྲས་ཅིག་ལས་འགན་འཁྱེར་ནས་རང་བཙན་རྩོད་མཁན་དང་ག་རེ་ཡིན་ན་ཅིག་གསང་བའི་ཐོག་ནས་ལས་ཀ་མང་པོ་བྱེད་དགོས་ཡ་དེ་ཚོ་བྱེད་དགོས་ནས་ཅིག་བྱས་ནས་གྲུབ་འབྲས་ཐོན་པ་དགོས་རེད་མ་གཏོགས་ང་ཚོ་བོད་ལ་ཡོང་གི་ཡོད་དོ། ང་ཅིག་གཡས་ལ་འགྲོ་གི་ཡོད་དོ། གཡོན་ལ་འགྲོ་གི་ཡོད་དོ་ཟེར་ན་ཁོ་བཀག་ཡོང་གི་རེད་བ། གསལ་པོ་ར་རྒྱ་གར་གྱིས་བཀག་གི་རེད། རྒྱ་མི་གིས་ཡོང་བཅུག་གི་མ་རེད། ཅིག་ག་རེ་ཡིན་ན་གནས་ཚུལ་དེ་འདྲས་རེད་བ། གསལ་པོ་མ་རེད་བ་དེ། ལགས་རེད། བཀྲ་ཤིས་སྟོབས་རྒྱལ་ལགས། ད་ལྟ་ཁྱེད་རང་གིས་གསུངས་པ་རེད། ད་འཕྲོས་དོན་དྲི་བ་ཁག་གཉིས་ཆགས་ཀྱི་འདུག་ཡིན་པ་ཡིན་ནའི་འཕྲོས་དོན་དྲི་བ་ངས་དང་པོ་དེ་བཀའ་འདྲི་ཞུ་ཡ་དེ་ཁྱེད་རང་གིས་ཟུར་བཞི་ཡོད་པའི་ནང་གི་ཟུར་གཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་རེད་ཟེར་འདི་གི་བཀྱག་བསྡད་པ་དང་། ཟུར་གཅིག་དེ་བོད་ནང་ལ་ཡོད་མཁན་རང་སྲོག་ཨ་ནི་སྐུ་ལུས་ད་མེ་མཆོད་ཕུལ་མཁན་ཚོས་བཀྱག་བསྡད་ཡོད་རེད། ཟུར་གཉིས་ཤོར་བསྡད་ཤག་ཟུར་གཉིས་ཤོར་བ་ཡིན་ན་ཟུར་གཉིས་དེ་བཀྱག་ཐུབ་ཡིན་ན་ཨ་ནི་རྒྱ་མི་གི་རང་བཞིན་མེད་པ་ཚུར་སྐད་ཆ་བཤད་ཀྱི་རེད་ཅེས་གསུངས་སོང་། ཁྱེད་རང་བོད་མི་མང་གི་ཆབ་སྲིད་ཀྱི་འགོ་ཁྲིད་ལ་ཡ་བཞེངས་ཀྱི་ཡིན་གསུང་གི་ཡོད་རེད། ཡིན་དུས་ཙམ་པ་མི་མང་ལ་ཡ་ཁྱེད་རང་གི་འགན་ཅིག་ཡོད་ཀྱི་རེད། ཟུར་གཉིས་དེ་ག་རེ་ཡིན་པ་དང་ཟུར་གཉིས་ཤོར་བསྡད་པ་དེ་ཡ་ག་འདྲས་བཀྱག་གི་ཡོད་མེད་མི་མང་ལ་ཡ་གསལ་བཤད་གནང་དགོས་ཡ་འགན་ཅིག་ཡོད་ཀྱི་རེད། ཟུར་གཉིས་དེ་ག་རེ་རེད། ཁྱེད་རང་སྲིད་སྐྱོང་ལ་ཕེབས་པ་ཡིན་ན་ཟུར་གཉིས་དེ་ག་འདྲས་བཀྱག་གི་རེད། ལགས་སོ། ད་ཟུར་གཉིས་དེ་ད་གིན་ཟུར་གཉིས་འདུག་བཀྱག་བསྡད་པ་རེད། དེ་ནི་ཟུར་གཉིས་དེ་ངེད་ཀྱི་བཀའ་སྤྱི་གཉིས་ཀྱི་ལམ་སྟོན་འོག་ལ་ད་ལྟ་ཡིན་ན་ང་མེད་པའི་སྐབས་རེད། ད་ང་འཁོད་པ་ན་ངེད་ཀྱིས་བྱེད་ཀྱི་རེད་བ་དེ། བཀའ་སྤྱི་གཉིས་ཀྱི་ལམ་སྟོན་འོག་ལ་Standard and Stable Business Quality Education གྱི་ལམ་སྟོན་དེ་དགོས་ཀྱི་རེད། འདི་ལ་མི་མང་འཛུལ་ཞུགས་བྱེད་ཀྱི་རེད། འདི་ཟུར་བཞི་འདུག་བཀྱག་པ་འདི་གཅིག་རེད། འདི་བཀྱག་པ་ཡིན་ན་ད་ང་ཚོ་གི་ཅིག་དབུ་མའི་ལམ་གྱི་མི་གི་གནས་ཚད་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། དཔལ་འབྱོར་གྱི་རྒྱབ་ལྗོངས་ཡག་པོ་ཅིག་དང་ཤེས་ཡོན་གྱི་གནས་ཚད་མཐོན་པོ་དགོས་ཀྱི་ཡོད་པ་གསལ་པོ་རེད། འདི་ག་རེ་བྱས་ནས་དགོས་ཀྱི་རེད་ལབ་པ་ན། ང་ཚོ་གཅིག་གི་ནེ་པ་ལི་ཟེར་ཅིག་ཆ་བཞག་པ་ན་ནེ་པ་ལི་དེ་ཧིན་དུ་རྒྱལ་ཁབ་རེད། ཧིན་དུ་ཆོས་བྱེད་མཁན་རེད། ད་ག་ནང་བཞིན་གྱི་ཅིག་ཁོ་ཚོ་གི་ཅིག་དཔལ་འབྱོར་གྱི་དཀའ་ངལ་མང་པོ་ཡོད་དེ་འདྲའི་རྒྱལ་ཁབ་ཅིག་རེད། དེ་བྱེད་དུས་ཅིག་ཀི་རི་ཤན་ལ་འགྱུར་འགྲོ་གི་རེད། ཀི་རི་ཤན་གྱི་དེ་ཚོ་གི་ཅིག་སློབ་གྲྭ་ཧྥི་རི་བཏང་ཡར་མར་བྱེད་བསྡད་དུས། ད་ག་ནང་བཞིན་ང་རང་ཚོ་མི་གཉིས་ཡིན་པ་ན་རེད། ཅིག་མི་ཅིག་སློབ་སྦྱོང་ཡོད་དེ་འདྲའི་མི་ཉམ་ཆུང་བྱས། ཡང་ཅིག་དཔལ་འབྱོར་ཡོད་མཁན་གྱི་མི་ ཧམ་པ་ཆེན་པོ་ཨར་ཆེན་པོ་བྱོས་ན། ཅིག་དཔལ་འབྱོར་ཡོད་མཁན་ཨར་ཆེན་པོ་དེ་མི་ཉམ་ཆུང་དེ་ག་པར་ཁྲིད་ཁྲིད་སོང་ཅིག་ཁོ་ལ་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་ཏིས་ཏིས་བྱས་ནས། ད་ག་ནང་བཞིན་ཅིག་དཔལ་འབྱོར་ཡོད་དེ་ངས་དེ་མི་ཡིན་གཅིག་མིན་གཅིག་ཨར་ཆེན་པོ་དང་འཇོན་པོ་དགོས་ཀྱི་མི་འདུག་ཚེ་སྔོན་མའི་གི་བསོད་བདེ་བསོད་ནམས་བྱས་ནས་ཅིག་དཔལ་འབྱོར་ཡོད་དེ་ངས་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲའི་མི་གླེན་པ་འདྲ་དེ་འདྲ་ཡོད་ན་ཡང་ཅིག་སློབ་སྦྱོང་ཡོད་མཁན་ཨར་ཆེན་པོ་བྱུང་དུས་ཁོ་ག་རེ་ལབ་ལབ་སོང་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་གནས་ཚུལ་འདི་རེད། དེ་བྱས་ནས་དཔལ་འབྱོར་གྱི་རྒྱབ་ལྗོངས་ཡག་པོ་དང་ཤེས་ཡོན་གྱི་གནས་ཚད་མཐོན་པོ་དགོས་ཀྱི་རེད་ཟེར་གནས་ཚུལ་འདི་རེད། ད་མི་གཅིག་དཔལ་འབྱོར་གྱི་རྒྱབ་ལྗོངས་ཡག་པོ་དང་ཤེས་ཡོན་གྱི་གནས་ཚད་མཐོན་པོ་ཡོད་མཁན་ཅིག་ན་མི་འདི་མི་གཞན་པའི་སྐད་ཆ་ཉན་དགོས་ཀྱི་མ་རེད། ཉན་མ་དགོས་དུས་ལ་སོ་སོ་བདག་པོ་རྒྱག་ཡ་དེ་ག་རེ་ཟེར་ན། ཆོས་དང་རིག་གཞུང་རེད། རྩོད་ཡ་དེ་རྒྱལ་ཁབ་ཀྱི་ཐོབ་ཐང་། ཚད་དུ། ལུགས་དང་མཐུན་པ། ཁྲིམས་དང་མཐུན་པ། རྩོད་ཐུབ་མཁན་མི་ཆགས། གཞི་ནས་ང་ཚོ་ཨི་ལི་ཇི་བལ་ཀེན་ཌི་ཌེ་ཊི་ཅིག་ཆགས་ཀྱི་རེད། དེ་ནས་ཅིག་རང་བཞིན་ང་ཚོ་ལ་སྐད་ཆ་བཤད་དགོས་ཀྱི་རེད་ཟེར་མཁན་འདི་ལ་དེ་འདི་རེད། ལགས་ལགས་སེ། དེ་ནས་བཀྲ་ཤིས་སྟོབས་རྒྱལ་ལགས། ད་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ནས་འཇམ་དབྱངས་རྒྱལ་མཚན་ལགས་བཞུགས་ཡོད་འདུག་ཨ་ནི་ཁོང་གིས་ད་གཙོ་བོ་དེ་ཁྱེད་རང་གིས་ད་ལྟ་སྔོན་མ་ལོ་རྒྱུས་ནང་ལ་གསུངས་ཡོད་རེད། ཁྱེད་རང་ཕྱག་ལས་ག་རེ་འདས་པའི་ཕྱག་ལས་ག་རེ་གནང་ཡོད་གསུངས་ཙམ་པ། ཨ་ནི་ད་རྒྱ་གར་རྒྱལ་ས་ལྡི་ལིའི་ནང་ནས་ཨ་ནི་ཁེ་ན་ཌ་ལ་ཡ་སྨན་ཞབས་ཀྱི་ཨ་ནི་བུ་མོ་འདི་འདྲ་མང་པོ་ཅིག་བཏང་ཡོད་གསུངས་པ་རེད། འདིའི་ཐོག་ལ་ཡ་ཁོ་རང་གི་དགོངས་ཚུལ་ཅིག་འདུག་སྔོན་ལ་ཡ་ཁོ་རང་དྲི་བ་གཉིས་ཡོད་རེད། དྲི་བ་དང་པོ་དེ་ཅིག་གསན་རོགས་གནང་། བཀྲ་ཤིས་བདེ་ལེགས། ད་ལྟ་ངའི་མིང་ལ་ད་ལྟ་འཇམ་དབྱངས་ལབ་ཀྱི་ཡོད། ང་ད་ལྟ་མེག་སི་ཧོ་སི་པི་ཊལ་ལ་ལས་ཀ་བྱེད་ཀྱི་ཡོད། ང་ད་ལྟ་དྲི་བ་དྲིས་ཏེ་ད་ལྟ་ང་ཚོ་ད་ལྟ་བོད་པའི་གི་ད་ལྟ་སྲིད་སྐྱོང་གི་འོས་མི་ལངས་པའི་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལ་ང་དྲི་བ་དྲིས་ཡོད། དྲི་བ་དང་པོ་ག་རེ་ཡིན་ན། ད་ལྟ་ཁོ་རང་གིས་ད་ལྟ་ཁེ་ན་ཌ་གི་ནར་སི་བཏང་ཡ་ཐོག་ལ་ཁོ་གིས་སྔོན་མ་ང་ཚོ་རྒྱ་གར་ནང་ལ་བོད་པ་བུ་མོ་ནར་སི་མང་པོ་ཅིག་སྐད་བཏང་ནས་ཚོགས་འདུ་ཚོགས་རེད། ངས་ད་ལྟ་གོ་ཡ་དེ་ལ་ནར་སི་བུ་མོ་མང་པོ་ཅིག་དངུལ་པེ་ཤ་སྤྲད་ནས་ད་ལྟ་བཏང་ཐུབ་ཡོད་མ་རེད། ངས་གོ་སོང་ར། ད་ལྟ་དེ་ལ་ཁོ་ལ་དྲི་བ་ག་དྲིས་ན། ཁོ་གིས་ད་ལྟ་ཁེ་ན་ཌ་ལ་ནར་སི་བོད་པ་བུ་མོ་ག་ཚོད་བཏང་ཐུབ་རེད། ཁོ་གིས་འདི་ཐོག་ལ་ཁོ་གིས་ད་ལྟ་ག་རེ་བྱས་ཡོད། ང་འོ་འདི་ཁོ་ལ་དྲི་བ་ཞིག་དྲིས་ཡིན། བཀྲ་ཤིས་སྟོབས་རྒྱལ་ལགས། དྲི་བ་དེ་གསལ་པོ་ཆགས་ཡོད་ཀྱི་རེད། ཨོ་ཆགས་ཆགས་ཆགས། ལགས་ལགས། ད་དེ་དེ་འདྲས་རེད། ཁོ་རང་སྤྱིར་བཏང་གི་ནར་སི་རེད། ཤེས་ཡོན་ཡོད་མཁན་མི་ཅིག་རེད། པྲོ་སེ་སི་དེ་ལོ་གཉིས་དང་གཉིས་དང་ཕྱེད་ཀ་རེད། ང་འགོ་བཙུགས་ནས་ལོ་གཅིག་ད་མ་གཞི་འགྲོ་གི་ཡོད་མ་རེད། ཁོ་རང་དྲི་བ་ཏོག་ཙམ་སྔ་དྲགས་རེད་ལབ་ཡ་ཅིག་རེད། དང་པོ་གཅིག་དེ་རེད། གཉིས་པ་དེ་ལ་ནར་སི་འགྲོ་བསྡད་མཁན་གྱི་འགྲོ་རྒྱུ་ཡིན་བསྡད་མཁན་བུ་མོ་དེ་ཚོ་གིས་ད་སྐྱོན་བརྗོད་བྱེད་དགོས་ན་ང་ཐག་མ་སོང་བྱེད་མ་སོང་ལོ་གཉིས་གསུམ་འགོར་ཟེར་ན་དེ་ལབ་ཆོག་པ་ཅིག་དང་འོས་པ་ཅིག་རེད། འོ་འདི་འདྲས་ཅིག་རེད། འདི་ནས་ཅིག་དེ་ག་འདྲས་ཟེར་ནས་བྱེད་རེད་ཟེར་ན། ང་ཚོ་ཅིག་ཁེ་ན་ཌ་ཧའི་ཀོ་མི་ཤི་ནར་ནས་ཨེ་པུ་རུ་ཝལ་ལེན་བཞག་དགོས་ཅིག་ངས་སྐད་ཅིག་ག་ལ་གང་འཚམ་ལས་ཀ་ཡག་པོ་བྱས་ཡོད་བསམ་ཡ་ཅིག་གི་བསམ་བློ་ཅིག་ཡོད་མ་གཏོགས་ས་འདི་ལ་ཅིག་འགྲུབ་མེད་བསམ་ཡ་གི་མེད། ད་ག་ནང་བཞིན་ཁེ་ན་ཌ་གོ་མེན་ཊི་གི་ཅིག་ལུགས་སྲོལ་གྱི་གཞི་བཟུང་ཅིག་ཕའིལ་ནམ་བར་ད་ཁོ་ཨབ་ཊུ་ཌེཊ་ཝེབ་སའིཊ་ནང་ལྟ་ཆོག་ཆོག་ཡོད་རེད། ད་ཁོ་རང་ཅིག་སློབ་སྦྱོང་ད་ཡག་པོ་བྱས་ཡོད་རེད། ཅིག་བྱས་བཞག་པ་ཅིག་རེད། དེ་ཡིན་ན་ཅིག་ཁོ་རང་གི་དེ་ཇི་ལྟར་མགོ་ཚོས་མི་འདུག་ལབ་ཡ་ཅིག་ངས་ཀྱི་ཅིག་དཔེ་ཆ་སྤྲད་ནས་ཅིག་ཉི་མ་ལྔ་ནང་བཏང་དགོས། ཉི་མ་10་ནང་བཏང་བཞག་ཡ་གི་ལས་གཞི་དེ་མ་རེད། དེ་ཁོ་རང་གསལ་པོ་ཧ་གོ་དགོས་རེད། དེ་ཞུ་ཡ་ཡང་། བཀྲ་ཤིས་སྟོབས་རྒྱལ་ལགས། ད་ལྟ་འདི་གསུང་དུས་ཙམ་པ་ད་ངས་འཕྲོས་དོན་དྲི་བ་གཉིས་བཀའ་འདྲི་ཞུ་གི་ཡོད། དང་པོ་དེ་ལ་ཡ་ཁྱེད་རང་གིས་ད་ལྟ་ཁེ་ན་ཌ་ལ་ཡ་སྨན་ཞབས་པ་བཏང་གནང་གི་ཡོད་རེད་གསུང་ཡ་འདི་ཁྱེད་རང་གིས་སྤྱི་ཚོགས་ཞབས་ཞུའི་ལས་དོན་གྱི་ངོ་བོའི་ཐོག་ནས་སྨན་ཞབས་པ་བཏང་ཡ་ལ་ཡ་ཐབས་ཤེས་གནང་བ་ཅིག་ཡིན་ན། ཡང་མིན་ན་ཁྱེད་རང་གི་དཔལ་འབྱོར་འདུ་འགོད་ཚོང་ལས་ཀྱི་ཐོག་ནས་ཨ་ནི་སྨན་ཞབས་པ་བཏང་ཡ་ལ་ཡ་འབད་བརྩོན་གནང་བ་ཅིག་རེད། འདི་གཉིས་ག་གི་རེད། ད་དེ་གཉིས་ཀ་རེད་ལབ་ན་མ་འགྲིག་པ་གང་ཡང་མི་འདུག་ང་སྒེར་གྱི་ཚོང་རེད་ལབ་ན་ངས་དངུལ་མང་པོ་ཅིག་དང་ཆེན་པོ་ཞིག་ལེན་གྱི་རེད་བ། ངས་ཀྱི་50,000་མ་ཞིག་ལེན་གྱི་ཡོད་མ་རེད། ང་རང་གི་ཕིས་ལབ་ན་ག་རེ་ན་ལས་ཁུངས་ཀྱི་འཛིན་སྐྱོང་ཟེར་ན་རེད། ལས་བྱེད་ད་ག་ནང་བཞིན་བཞི་ལྔ་ཅིག་རེད། འདི་གི་ཅིག་གླ་ཆ་ཟེར་ན་རེད། ཅིག་ཁེ་ཕན་ཟེར་ན་50,000་མ་ཞིག་ལེན་གྱི་ཡོད་མ་རེད། ཁེ་ན་ཌ་གོ་མེན་ཊི་གི་ཕིས་ཞིག་སྤྲད་དགོས་ཀྱི་རེད། སྟོང་ཕྲག་50་ང་གྲངས། གཞན་པ་ཨི་མི་གྷི་རེ་ཤན་ལོ་ཡར་གྱི་ཟ་འགྲོ་གི་རེད། ལེན་དགོས་འདི་གསལ་པོ་རེད། འདི་གཅིག་རེད། དེ་ལ་སྒེར་འགྲོ་མཁན་དེ་ལ་ད་ལྟའི་གི་ཅིག་གནས་བབ་ལྟར་ནས་ཅིག་འབུམ་20་དང་30་ལ་ཡོང་འདུག་གོ། དེ་ལ་གཞི་བཞག་ན་སྒེར་གཅིག་ལ་90%་ཐམ་པ་ཁེ་བཟང་ཅིག་དང་ང་ལ་ཅིག་ཡང་སྤྱི་ཚོགས་ཀྱི་ཞབས་ཞུ་གི་ཅིག་མིང་ཡོད་བསྡད་པའི་བཟོ་འདྲ་ཅིག་ལ་ད་ག་སྒེར་ལ་ཡང་ཅིག་འགྲོ་སོང་བཏང་ཡ་རག་བསྡད་པ་ཅིག་ཁོ་ཕྱོགས་གཉིས་ཀ་ནས་ཆགས་བསྡད་པ་ཅིག་རེད་མ་གཏོགས་དེ་ལ་ཅིག་མ་ཡིན་པ་དང་མ་རུང་བ་ཁྱོན་ནས་མེད་ཟེར་ཅིག་རི་ཛི་ནེ་བལ་ཞེ་པོ་ཅིག་ཡིན་ལབ་བསྡད་ཅིག་ཡིན་ལ། བཀྲ་ཤིས་སྟོབས་རྒྱལ་ལགས། ད་ལྟ་ཁྱེད་རང་གི་ཐོག་ལ་ཡ་གནས་ཚུལ་འདི་འདྲའི་མང་པོ་ཅིག་གསལ་པོ་མ་ཆགས་པ་དེ་འདྲ་ཡོད་རེད། དཔེར་ན་ཁྱེད་རང་གི་ལོ་རྒྱུས་གསུངས་པའི་སྐབས་ལ་ད་གིན་ང་ཚོ་གོང་ལ་ཡ་ཁྱེད་རང་ལོ་རྒྱུས་གསུང་རོགས་བྱེད་གསུང་དུས་ཞུ་དུས་ཙམ་པ། ཁྱེད་རང་གི་ལོ་རྒྱུས་ནང་ལ་ཡ་ད་གང་ལྟར་ཁྱེད་རང་སྐྱེས་ནས་ཨ་ནི་ལོ་16་མ་ལོན་14་མ་ལོན་བར་དུ་ཁྱེད་རང་ལུག་རྫི་གནང་ནས་བཞུགས་པ་ཡིན་ཟེར། དེ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་ཞིབ་ཚགས་པོ་ཞེ་པོ་ཅིག་ཚད་བཀག་ཕྱིན་ནས་ད་ཁྱེད་རང་སུ་ཡིན་མིན། ག་བ་ག་བ་འདི་གནང་ཡོད་མེད། ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་མེད། འདི་གས་དེ་ཧོབ་སྐར་དཔེར་ན་ཅིག་སྲིད་སྐྱོང་འོས་མི་ལ་བཞེངས་མཁན་གཞན་དག་དང་བསྡུར་བ་ཡིན་ན་ཉུང་ཉུང་རེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་གི་དགོངས་པ་ལ་ཡ་ཁྱེད་རང་རང་ངོས་ནས་མང་ཚོགས་འོས་འཕེན་པ་ཚོ་ལ་ཡ་ངོ་སྤྲོད་གནང་ཡག་གི་ནང་དོན་ཉུང་དྲགས་པ་ཅིག་ལ་གཟིགས་ཀྱི་ཡོད་ན་མེད་ན། ད་དེ་ངས་ཀྱི་དང་པོ་དེ་ལབ་ཡོད་རེད། ང་རང་ལོ་16་བར་ལུག་རྫི་དང་ལོ་14་དམག་མིར་བསྡད་ཡིན་ལབ་ཡོད་རེད། དེ་ཡིན་ན་ད་ལྟ་ཅིག་མང་པོ་ཅིག་གིས་ཁྱེད་རང་གི་ལུག་རྫི་ལབ་ཡའི་ཚིག་དེ་མཐོན་པོ་ཞེ་དྲག་རེད་བསྡད་ཤག་སྔོན་མ་སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་གི་ཅིག་དམངས་གཙོ་དེ་ལ་རྒྱ་མི་གིས་འགྲིག་འདུག་དང་མི་འདུག་ལབ་བསྡད་ཡ་ཅིག་ཡོད་རེད། ད་ག་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེ་འདེམས་ཐོན་བྱུང་བ་རེད། དེ་ནི་ག་ལ་གང་འཚམ་ཅིག་སྐད་ཆ་ཉུང་ཞེ་དྲག་འགྲོ་བ་རེད། ད་ལུག་རྫི་ཅིག་གི་འདུག་ལངས་ཡོང་ན། ད་ང་ཚོ་དམངས་གཙོ་དེ་དཔེ་ཞེ་པོ་ཅིག་གོ་བརྡ་ཡག་པོ་འཕྲོད་བསྡད་པ་ཅིག་དང་དང་བླངས་ ཡིན་པ་ཡིན་ནའི་བཀྲ་ཤིས་དབང་འདུས་ལགས། དེ་འདྲ་ཅིག་བརྩིས་བསྡད་ཀྱི་འདུག་ཁྱེད་རང་གིས་དེ་ལུག་རྫི་ལབ་ཡ་དེ་ཚིག་དེ་རྩ་ཆེན་པོ་ཞེ་དྲག་བྱུང་ལབ་དེ་ངས་ཞེ་དྲག་མང་པོ་རེད་གཅིག་རེད། ཡང་འགའ་ཤས་ཅིག་གིས་ད་ཧ་ལས་སོང་པས་ལུག་རྫི་ཧ་ཧ་ལབ་དེ་ངས་ལབ་ཞེ་དྲག་རེད། དེ་ཁོ་གནས་ཚུལ་གཅིག་རེད། ཁོ་ག་རེ་ཡིན་མིན་ཁྱད་པར་གང་ཡང་མི་འདུག་མི་སོ་སོ་བསམ་སྟངས་གཅིག་རེད། དེ་ནས་ངས་རང་ལོ་16་བར་དུ་ལུག་འཚོས་པ་དེ་བྱས། དེ་ནས་དམག་མི་ནང་ལོ་14་བསྡད་པ་རེད། ལོ་14་བསྡད་ནས་དེ་ནས་རང་ལོ་30་འདུག་སླེབས་པ་རེད། ད་ང་ད་ལྟ་རང་ལོ་50་རེད། མི་འགའ་ཤས་ཀྱིས་ད་ལྟ་ང་ལུག་འཚོ་བསྡད་པ་བརྩིས་བསྡད་ཀྱི་འདུག་དེ་འདྲས་གང་ཡང་མ་རེད། ང་རང་ལོ་50་སླེབས་བསྡད་ཡོད་རེད་ལབ་ཅིག་དེ་ནས་ངས་ཀྱི་ཅིག་ཁ་སང་རབ་དང་རིམ་པ་ཞུས་ཡོད་རེད། ཅིག་ཟམ་གདོང་རིན་པོ་ཆེ་བཅར་བའི་གི་ལོ་རྒྱུས་དང་རྒྱ་རི་སྒྲོལ་མ་ལགས་བླངས་པའི་གི་ལོ་རྒྱུས་དང་འདི་ཚང་མ་བཤད་དུས་ང་བོད་སྤྱི་པའི་གི་རྩ་དོན་ཅིག་དང་བོད་སྤྱི་པའི་གི་ཆེད་དུ་འགན་འཁྱེར་ནས་ལས་ཀ་བྱེད་བསྡད་མཁན་མི་ཅིག་ཡིན་པ་གསལ་པོ་ཧ་གོ་ཐུབ་དགོས་ཀྱི་རེད། གོ་ཡོད་ཀྱི་རེད། དེ་མེད་ན་གོ་ཐུབ་དགོས་ཀྱི་རེད། གོ་རོགས་བྱེད་ལབ་ཡ་ཅིག་འདི་ཡིན། དེ་ནི་ད་ལྟའི་སྔོན་ལ་ངས་ཞུ་རྒྱུ་བྱུང་། ང་དངོས་གནས་ཅིག་གི་སྤྱི་པའི་ཆེད་དུ་ལས་ཀ་ག་ལ་གང་འཚམ་བྱེད་འདོད་ཡོད་བསྡད་པ་ཅིག་དང་། ངའི་གི་བསམ་བློ་ལ་མི་ཟེར་དེ་ག་འདྲ་ཡོད་རེད་ཟེར་ཅིག་ང་རང་གི་ཚོར་སྣང་ག་རེ་ཡོད་ཟེར་ན། ཅིག་གི་མི་ལབ་ཡ་དེ་ག་རེ་དགོས་ཀྱི་རེད་ཟེར་ན། ཚེ་སྔོན་མ་དམྱལ་བ་ཡི་དྭགས་དུད་འགྲོ་ལུས་ག་རེ་ལེན་ན་ལེན། ཚེ་ཕྱི་མ་ག་རེ་འགྲོ་དགོས་ན་འགྲོ་འདི་རེད། ད་ལྟའི་ས་ལ་མི་ཟེར་དེ་ག་རེ་དགོས་ཀྱི་རེད་ཟེར་ན། ཅིག་སྐྱེ་དམན་སྤུ་གུ་གསོ་ཐུབ་སོ་ཅིག་དང་ཅིག་འབུམ་20་30་ཡོད་དེ་ངས་འདི་ཡག་པོ་རེད། སྡུག་ཅག་རེད་ལབ་ཁྱོན་ལབ་གི་མེད། ཡིན་ན་ཁྱི་མི་བསད་ས་ནས་ཁོ་གྲོད་ཁོག་རྒྱག་གི་རེད། ལོ་གཅིག་ལ་སྤུ་གུ་ཐེངས་མ་གཉིས་གསུམ་སྐྱེ་གི་ཡོད་རེད། སྤུ་གུ་ལྔ་དང་དྲུག་བྱས་ནས་སྐྱེ་གི་ཡོད་རེད། དེ་ཁོ་མི་བསད་ས་ནས་མགོ་ཐོན་དགོས་རེད། སྤུ་གུ་དེ་མགོ་ཐོན་དགོས་རེད། དེ་ཧ་ལས་ཡ་ཅིག་གནས་ཚུལ་གང་ཡང་མ་རེད། མི་ལབ་ཡ་དེ་ག་རེ་དགོས་ཟེར་ན། སྤྱི་སེམས། ལྷག་བསམ། གཞན་སེམས། དེ་ཆུང་དེ་བྱེད་ཐུབ་མཁན་མི་དེ་ཁོ་མི་གི་གོ་ཆོད་པ་ཅིག་ངས་བརྩིས་ནས། ཅིག་གོང་དུ་ཞུས་པ་ནང་བཞིན་རེད། ང་ཅིག་མི་ཆེད་མངགས་དུ་རྒན་གསོ་ཁང་དེ་གས་ལ་ཅིག་ཞེ་པོ་བྱེད་ཐུབ་ཡ་གི་རེ་བ་ཞེ་པོ་ཅིག་བྱེད་པ་ཡིན། དེ་དེ་མ་འགྲུབ་ཡོང་དུས་ང་དེ་འདྲའི་གི་བསོད་བདེ་བསོད་ནམས་ཡོད་འོང་མཁན་གྱི་མི་ཅིག་རེད་མི་འདུག་ཟེར་ན། ང་པ་ར་ཅིག་ནི་དངོས་གནས་ཅིག་སེམས་ཤུགས་ཆག་གྲོགས་འདྲ་ཅིག་བྱས་སོང་། ལགས་ལགས་སེ། ཅིག་ཚོང་མང་པོ་རྒྱ་ཆེན་པོ་རྒྱག་ཡོད་རེད། དེ་ནས་ཅིག་ཏག་ཏག་བསྡད་མ་ཡོང་དུས་ལ་ཧ་ཆེན་པོ་ལོག་ཡོང་གི་རེད། གྱོང་ཆེན་པོ་རག་ཡོང་གི་རེད། རྒན་གསོ་ཁང་ལ་ཕར་ཞབས་ཕྱི་ཞུ་ཐུབ་ཡ་ཕར་བཞག་ང་རང་ག་རེ་བྱས་སོང་བྱས་སོང་བསམ་ཡ་དེ་འདྲས་ད་ཐེངས་མ་འགའ་ཅིག་ཆགས་ཡོང་ད། ལགས་ལགས་སེ། ཡིན་ན་ཡང་ངེད་ཀྱིས་ཅིག་གདོང་ལེན་བྱས་ནས་ད་ལྟ་ཅིག་ག་ལ་གང་འཚམ་ད་ཅིག་བོད་སྤྱི་པའི་ཞབས་ཕྱི་ཞུ་ཡ་ལ་ངས་གྲ་སྒྲིག་བྱས་ནས་འདུག་ཟེར་ནས་ང་སྲིད་སྐྱོང་འོས་མིར་ལངས་པ་རེད། ད་ངེད་ཀྱི་ཉམས་མྱོང་ག་རེ་ཡོད་ས་རེད། མི་དེ་ག་རེ་བྱས་ཡོད་ས་རེད་མ་རེད་ལབ་ཡ་དེ་ངེད་ཀྱི་གཏམ་བཤད་ལ་ལྟ་ནས་ཅིག་ཧ་གོ་ཐུབ་དགོས་ཀྱི་རེད་ཟེར་ཅིག་རེད་ཟེར་བ་ཡིན་དེ། བཀྲ་ཤིས་སྟོབས་རྒྱལ་ལགས། ད་དེ་ནས་ཁྱེད་རང་བཀའ་མོལ་གནང་ཡ་དེ་ལ་ཡ་ད་ལྟ་འཕྲོས་དོན་དྲི་བ་དེ་ཚོ་ལན་འདེབས་སྐར་མ་1་གི་ནང་ལོགས་ལ་ཡིན་པའི་སྐད་ཆ་ཡིན། ཡིན་ནའི་བཀའ་ལན་ཏོག་ཙམ་རིང་དྲགས་ཀྱི་འདུག་འདི་དཔེར་ན་ང་ཚོ་ད་ཕར་ཚུར་བཀའ་མོལ་ཞུ་ཡ་ཡང་ཁྱེད་རང་འདི་སྙན་ཤོག་འདི་མཆོད་ཡ་དེ་ཡ་གོན་ཕུད་དགོས་ཀྱི་བྱེད་དུས་ཙམ་པ་ཏོག་ཙམ་དཀའ་ངལ་ཡོང་གི་འདུག་ཐུགས་ཁག་མི་འདུག་འདི་ནས་ད་ད་ལྟ་སྦ་ལ་ཀུ་པེ་ནས་བསྟན་འཛིན་ཆོས་འཕེལ་ལགས་ཞུ་མཁན་ཅིག་གི་དྲི་བ་ཞིག་འདུག་འདི་དྲི་བ་ནང་དོན་འདི་ཏོག་ཙམ་གལ་ཆེན་པོ་འདྲ་ཞིག་ཅིག་གསན་རོགས་གནང་ཞུ་གི་ཡིན། ལགས་སོ། ངའི་མིང་ལ་ཡང་བསྟན་འཛིན་ཆོས་འཕེལ་ཟེར་གྱི་ཡོད། སྦེ་ལ་ཀུ་པེ་ལུགས་ཟུང་བསམ་གྲུབ་གླིང་ནི་གཞིས་གྲོང་དང་པོ་ཡིན། ངེད་ཀྱི་དྲི་བ་འདི་སྐབས་གཉིས་པའི་སྲིད་སྐྱོང་གི་འོས་མི་དང་དབུས་གཙང་ཆོལ་ཁའི་གི་ཁོངས་ནས་བཀྲ་ཤིས་སྟོབས་རྒྱལ་ལགས་ཞུ་མཁན་ཞིག་འདུག་ཁོ་རང་ལ་ཡིན། ཁ་སང་ཁོ་རང་གིས་ཡ་སྲིད་སྐྱོང་གི་འོས་མི་ནང་ལ་བཞེངས་པའི་སྐབས་སུ། ཨ་ནི་མདོ་སྟོད་དང་མདོ་སྨད་གཉིས་ཀྱི་ནང་ལ་ཡང་འོས་མི་ལངས་བཞག་དབུས་གཙང་གི་ནང་ལ་མི་འདུག་ཨ་ནི་ཁོ་རང་འདུག་སེ་ལངས་པ་ཡིན་ཟེར་བྱས་འདི་གསུངས་སོང་། ངའི་བསམ་པ་ལ་བྱས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཆབ་སྲིད་ཀྱི་སྐུ་དབང་དེ་མར་རྩིས་སྤྲད་ཚར་དུས་འདི་རྩིས་ལེན་མཁན་གྱི་མི་དེ་མདོ་སྟོད་ཡིན་ནའི་རེད། མདོ་སྨད་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། ག་པར་ཡིན་ནའི་སླེབས་པ་ཡིན་ནའི་གི་མི་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡ་ཞབས་ཕྱི་ཚད་ལྡན་སྒྲུབ་ཐུབ་མཁན་ཅིག་ཡིན་པ་ཡིན་ན། ངས་ཀྱི་ཆོལ་ཁ་སུའི་ནང་ནས་སླེབས་པ་ཡིན་ནའི་གི་ངས་འདི་ཁྱད་པར་ཡོང་གི་མ་རེད་བསམ་དྲན་གྱི་འདུག་དེའི་ནང་ནས་གལ་ཆེ་ཤོས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཐུགས་ཀྱི་བཞེད་དོན་ནང་ལ་ཡོད་པ་ནང་བཞིན་གྱི་དགོངས་བཞེད་དུ་སྒྲུབ་ཐུབ་པ་ཅིག་དང་། ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་སྔ་ཕྱི་གཉིས་ལས་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ལ་ཡང་ཨ་ནི་ཤར་བསྐྱོད་བྱེད་ཐུབ་མཁན་གྱི་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་གི་འགྲིག་གི་རེད་བསམ་གྱི་མ་གཏོགས། ཨ་ནི་ཅིག་ག་ལབ་དགོས་རེད། ཆོལ་ཁ་དང་ཆོལ་ཁ་གསུམ་གྱི་མི་འདྲ་མཉམ་འདྲ་པོ་ཅིག་གི་སླེབས་དགོས་པའི་བཟོ་འདྲ་གི་དེ་འདྲས་ཀྱི་ཁོ་རང་གི་ཐོབ་ཐང་རྩོད་པ་ཡིན་ན། དེ་ཡིས་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས་ཟེར་བྱས་ངས་ཁོ་རང་ལ་ཡ་དྲི་བ་དང་པོ་དེ་འདི་ཡིན། བཀྲ་ཤིས་སྟོབས་རྒྱལ་ལགས་ཁོ་རང་གསན་ཡོད་རེད། འདི་ཁྱེད་རང་ཐོག་མར་སྲིད་སྐྱོང་འོས་མི་ལ་བཞེངས་ཡག་གི་གསལ་བསྒྲགས་གནང་པའི་སྐབས་ལ་ཡ། ཨ་ནི་ད་དབུས་གཙང་ནང་ནས་ལངས་མཁན་མི་འདུག་ཨ་ནི་རྟེན་འབྲེལ་གྱི་ཆེད་དུ་ལངས་པ་ཡིན་གསུང་ཡག་གི་བཀའ་མོལ་ཞིག་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ལ་རེད་ཤག་འདི་ཏག་ཏག་བསྡད་ཀྱི་ཡོད་རེད་པས། ཁོ་རང་གི་དྲི་བ་འདི་འདི་རེད་ཤག་འདི་རེད། འདི་སྤྱིར་བཏང་གི་ ལབ་དགོས་ཡ་གི་རྒྱུ་རྐྱེན་ཅིག་ཡང་མ་བྱུང་བ་དེ་འདྲ་གང་ཡང་མ་རེད་ལབ་ཡ་ཅིག་རེད། སྤྱིར་བཏང་གི་དབུས་གཙང་གི་མི་མང་པོ་ཞེ་པོ་ཅིག་ཡོད་དུས་དེ་ནང་དེ་ཅིག་ཡོང་མ་སྲིད་པ་ཅིག་དང་དགོས་པ་ཅིག་ཆགས་བསྡད་པ་ཅིག་རེད། དེ་ཡིན་ན་ངས་ལབ་ཡ་དེ་ཅིག་འཐེན་འཁྱེར་གྱི་ཐོག་ལབ་བཞག་རྒྱུ་ཅིག་ཁྱོན་ནས་མ་རེད་དེ་ལབ་ཡིན། དེ་དང་གཅིག་རེད། དེ་ནི་ང་དང་པོ་ལངས་ཡོང་དུས་སྒང་ལ་ཅིག་གི་ད་ཆབ་སྲིད་ཀྱི་འགྲོ་སྟངས་རེད། ང་ཚོ་ཅིག་བོད་པའི་ཆབ་སྲིད་གཅིག་པུ་མ་རེད། རྒྱ་གར་རེད། ད་ག་ནང་ཕྱི་རྒྱལ་རེད། ང་ཚོ་གི་ཆབ་སྲིད་འགྲོ་སྟངས་མང་པོ་ཞིག་བལྟ་ཡོང་དུས་སྒང་ལ་ཨི་ཤུ་ལབ་ཡ་ཅིག་དགོས་ཀྱི་རེད། དེ་འདྲའི་ཅིག་སྒང་ལ་སྤྱིར་བཏང་གི་ང་ཚོ་བསམ་བློ་འཁྱེར་ཕྱོགས་དེ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ནུས་པ་སྟོན་ཐུབ་མཁན་གྱི་མི་ཅིག་དགོས་ཀྱི་རེད། འདི་གསལ་པོ་རེད། ད་ག་ནང་བཞིན་གྱི་སྔོན་མ་ངེད་ཀྱི་རྒྱབ་སྐྱོར་བྱེད་ས་དེ་རྒྱ་རི་སྒྲོལ་མ་ལགས་རེད། ཁོང་རང་སྡོད་སྡོད་ཀྱི་རེད་ཞུ་ཡ་ཅིག་དང་། ད་ག་ནང་བཞིན་གྱི་ད་ལྟ་ངས་ཅིག་འདི་ལབ་བསྡད་ཡ་དེ། དབུས་གཙང་གི་ཡིན་ལབ་ཡ་དེ་རྟེན་འབྲེལ་མ་བྱུང་ཡིན་ལབ་ཡ་དེ་རྩེད་མོ་དང་མཉམ་པོ་འདུག་ལབ་རེད། ད་ག་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་བྱས་ན་རྒྱལ་ཁབ་གཞན་པ་ཅིག་ཨི་ཤུ་ལབ་ཅིག་ཡོད་རེད། དེ་འདྲའི་ཅིག་ལབ་དགོས་ཡ་ཅིག་རྒྱུ་རྐྱེན་ཅིག་ཆགས་བསྡད་ཀྱི་ཡོད། ད་དེ་ཆབ་སྲིད་མཁས་པ་ཡིན་པའི་གི་ཅིག་རྟགས་ཡིན་པའི་བསམ་གྱི་རེད་ཡིན་རྒྱུ། ལགས་རེད། ལགས་ལགས། བཀྲ་ཤིས་སྟོབས་རྒྱལ་ལགས། བཀྲ་ཤིས་སྟོབས་རྒྱལ་ལགས། དེ་ནས་ད་ལྟ་ཁྱེད་རང་གིས་གསུངས་པ་རེད་དེ། ཆབ་སྲིད་ཀྱི་འགྲོ་སྟངས་ནང་ལ་ཡ་གནད་དོན་ཟེར་ཡ་ཅིག་གི་ཐོག་ལ་གླེང་སློང་ཡོང་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་འདྲ་གསུངས་དུས་ཙམ་པ། དེ་གའི་གོང་ལ་ཁྱེད་རང་གསུངས་པ་རེད། ཁྱེད་རང་ནམ་རྒྱུན་གསུངས་བསྡད་དུས་ཙམ་པ། ཨ་ནི་ལོ་1་ནས་14་བར་དུ་ཁྱེད་རང་ལུག་རྫི་ཡིན། ད་ལུག་རྫི་ཅིག་སྲིད་སྐྱོང་ལངས་པ་རེད་ཟེར་དུས་ཙམ་པ། འདི་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། གནད་འགག་མི་ཡག་པོ་ཞེ་དྲག་འདུག་གསུང་གི་འདུག་ཟེར་བྱས་འདུག་གསུང་གི། དེ་དུས་ཙམ་པ། མི་མང་ལ་ཁྱེད་རང་ངོ་སྤྲོད་གནང་ཡ་འདི། ཡང་འདི་ཡ་ལུག་རྫི་ཡིན་གསུང་ཡ་འདི་མི་མང་གི་དོ་སྣང་ཡོང་ཡ་དང་། ཅིག་གི་གཞན་དག་སུ་ཅིག་མ་ཡིན་པ་ཅིག་གི་གནང་ཡ་ག་རེ་ཟེར་དགོས་རེད། ད་ཅིག་དོ་སྣང་ཡོང་ཡ་འདི་འདྲའི་ཐོག་ལ་གནང་གི་ཡོད་ན། ཅིག་གི་ཁྱེད་རང་ལུག་རྫི་ཡིན་གསུང་ཡ་ད་ག་རང་ལ་ཡང་ཆབ་སྲིད་ཀྱི་གནད་དོན་ཁྱེད་རང་གསུངས་པ་དེ་ཆབ་སྲིད་ཀྱི་ཨི་ཤུ་ཅིག་ཡོང་ཡ་ཆེད་དུ་གསུངས་པ་ཡིན་ན་ག་འདྲ་ཡིན་ན། ག་ད་དོན་ལ་ཁྱེད་རང་ཡི་ལུག་རྫི་མ་རེད་པ། དེ་དང་པོ་དེ་ལ་ང་ལུག་རྫི་ཡིན་དུས་ལུག་རྫི་ཡིན་རང་ལབ་དགོས་ཀྱི་རེད་པ་ལ། ལུག་རྫི་མེད་ང་ཧར་ཝརཌ་ནས་ཡིན་ཟེར་ན་ལབ་བསྡད་ཀྱི་མ་རེད་པ་དེ། འོ་དེ་ང་ལུག་རྫི་རང་རེད། ལུག་རྫི་ཡིན་ལབ་པ་རེད། དེ་ཡིན་ན་ཚིག་དེ་དངོས་གནས་ཅིག་དགོས་པ་རྒྱུ་མཚན་ཆེན་པོ་ཆགས་བསྡད་ཤག་མི་མང་ཅིག་མང་པོ་ཅིག་ལབ་བསྡད་ཀྱི་འདུག་དེ་དངོས་གནས་བྱིན་རླབས་ཆེན་པོ་ཞེ་དྲག་འདུག་ལབ་བསྡད་ཀྱི་འདུག་དེ་ང་རང་དགའ་པོ་བྱུང་ལབ་ཅིག་སྤྱིར་བཏང་གི་ལུག་རྫི་དེ་ལ་གནད་འགག་ཅིག་ཡང་ཡོད་ལབ་བསྡད་ཅིང་དང་པོ་ལབ་དགོས་དུས། ལགས་རེད། དེ་ནས་བཀྲ་ཤིས་སྟོབས་རྒྱལ་ལགས། ད་ལྟ་ལྡི་ལི་ནས་ཡང་དྲི་བ་གཅིག་འདུག་འཇམ་དབྱངས་རྒྱལ་མཚན་ལགས་ཀྱི་རེད། དེ་གིན་དྲི་བ་གནང་མཁན་དེ་ད་ལྟ་སྨན་ཞབས་པ་ཕྱག་ལས་གནང་མཁན་དེ་ཁོ་རང་རེད། ཁོ་རང་གིས་ད་ཁྱེད་རང་འདི་སྤྱི་ཚོགས་ནང་ལ་ཁྱེད་རང་གི་ཐོག་ལ་ཡ་ཅིག་གི་བགྲོ་གླེང་ཡོང་བའི་སྐབས་ཀྱི་གནད་དོན་གལ་ཆེ་ཅིག་རེད། དྲི་བ་འདི་གཅིག་གསན་རོགས་གནང་། ཨ་ནི་དྲི་བ་གཉིས་པ་ག་རེ་ཡིན་ན། ད་སྲིད་སྐྱོང་གི་འོས་མི་ལངས་ཡ་ཚོ་འདི་ལ་རྒྱ་ནག་གི་ཆབ་སྲིད་ཐོག་ལ་ཉམས་མྱོང་དང་། ད་ལྟ་བོད་ལ་བསྡད་མཁན་བོད་མི་གི་ཆབ་སྲིད་བྱས། ཨ་ནི་ད་ལྟ་རྒྱལ་སྤྱིའི་གི་ཆབ་སྲིད་ཐོག་ལ་ཉམས་མྱོང་ཅིག་དགོས་རེད། ཁོ་རང་འདིའི་ཐོག་ལ་ག་རེ་ཉམས་མྱོང་ཡོད། གལ་སྲིད་འདི་ཉམས་མྱོང་མེད་པ་ཡིན་ན་སྲིད་སྐྱོང་ཐོག་ལ་འོས་མི་ལངས་ཡ་འདི་དཀའ་ལས་ཁག་པོ་རེད་ངས་བསམ་གི་འདུག་ཡིན་ནའི་ཁོ་རང་འདིའི་ཐོག་ལ་ག་རེ་གི་ཉམས་མྱོང་ཡོད། ང་འདིའི་ཐོག་ལ་ཁོ་རང་ལ་དྲི་བ་དྲིས་ཡིན། ལགས། བཀྲ་ཤིས་སྟོབས་རྒྱལ་ལགས་གསུང་རོགས་གནང་། ད་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་དང་ད་ག་ནང་བཞིན་རྒྱ་མིའི་གི་ཆབ་སྲིད་ཀྱི་གནས་སྟངས་ཟེར་ཅིག་རེད་པ། དེ་གནས་སྟངས་དེ་རྒྱལ་སྤྱིའི་ཆབ་སྲིད་དེ་རྒྱལ་སྤྱི་རེད། རྒྱ་མིའི་ཆབ་སྲིད་རྒྱ་མི་རེད། ང་ཚོ་བྱེད་དགོས་ཡ་དེ་གལ་ཆེན་དོན་ཆེན་དེ་ང་ཚོ་གི་བྱེད་དགོས་ཡ་དེ་གནད་འགག་འདི་ཆགས་ཀྱི་མ། རྒྱ་མིའི་ཆབ་སྲིད་ཀྱི་དེབ་ཀློག་བསྡད་ན་འགྲིག་པ་ཅིག་འགྲིག་ཡོད་འགྲིག་བསྡད་ཀྱི་ཡོད་པ་ཅིག་གསལ་པོ་གང་ཡང་མ་རེད། འོ་འདི་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆབ་སྲིད་ནི་ཁོ་དུས་རྟག་ཏུ་མཐོང་བསྡད་ཡ་རེད། ཁོ་ང་ཚོ་དེ་རིང་སང་ཅིག་ཡིན་གཅིག་མིན་གཅིག་ཅིག་སློབ་སྦྱོང་སྦྱངས་ཏེ་རྒྱལ་རབས་ཀྱི་ལོ་རྒྱུས་སྒང་འགྲོ་དགོས་ཀྱི་མ་རེད། ཁོ་ད་ལྟའི་ས་ལ་ག་རེ་འདུག་ཟེར་དེ་ཁོ་ཉི་མ་ཉི་མ་མཐོང་བསྡད་ཡ་ཅིག་རེད་མ་གཏོགས་ས་འདི་ལ་ཅིག་པོ་ལི་ཊི་ཀལ་སའེན་སི་དེ་ཁོ་སྔོན་མ་བྱུང་བསྡད་པའི་ལོ་རྒྱུས་ཅིག་སྦྱང་དགོས་རེད་མ་གཏོགས་ས་ལ་དེ་ད་ལྟའི་གི་གནད་འགག་དེ་ད་ལྟ་ང་ཚོ་དེ་རིང་ག་རེ་བྱུང་འདུག་སང་ཉིན་ག་རེ་བྱུང་འདུག་དེ་ལྟ་བསྡད་ཡ་ཅིག་རེད་མ་གཏོགས་ས་ལ་ད་ང་རང་ག་རེ་བྱེད་དགོས་ཀྱི་རེད། ག་རེ་བྱེད་ན་ག་རེ་ཡོང་གི་རེད་ཟེར་ང་ཚོ་ཡོང་རག་དགོས་ཡ་དེ་ལྟ་དགོས། ང་ཚོ་ཚར་ཚར་བ་དེ་ཁོ་ཚར་ཚར་བ་རེད་བ། མ་འགྲིག་པ་བྱས་ན་ང་ཚོ་རྒྱ་གར་ལུང་པ་སླེབས་བསྡད་རེད་བ། དེ་ལ་གཞི་བཞག་དགོས་ཡ་ད་དེ་གལ་མ་རེད། ད་ལྟ་ང་ཚོ་ག་རེ་དགོས་ཀྱི་རེད། ང་ཚོ་ག་རེ་བྱས་ན་ག་རེ་རག་གི་རེད་ཟེར་དེ་ལྟ་དགོས་ཀྱི་རེད། དེ་ང་ཚོ་ཚང་མས་མཐོང་ཐུབ་བསྡད་ཡ་ཅིག་དང་མཐོང་བསྡད་ཡ་ཅིག་རེད་དེ་ཞུ་ཡ་ཡིན། དྲི་བ་འདི་རྗེས་མ་དེ་ངས་དྲི་བ་གཅིག་བཏང་གི་ཡིན། ད་ལྟ་དྲི་མ་རྗེས་མ་གི་དྲི་བ་འདི་རྡ་རམ་ས་ལ་ནས་བསོད་ནམས་ལགས་ཞུ་མཁན་ཅིག་རེད་ཤག་འདིའི་རྗེས་ལ་ངས་འཕྲོས་དོན་དྲི་བ་ཁ་ཤས་ཤིག་དྲི་གི་ཡིན། སྔོན་ལ་ད་ལྟ་བསོད་ནམས་ལགས་ཞུ་མཁན་བུད་མེད་ཅིག་གིས་འདི་དང་ཏོག་ཙམ་འབྲེལ་ཡོད་རེད། འདི་ཅིག་དྲི་བ་འདི་གསན་རོགས་གནང་། ང་མིང་ལ་བསོད་ནམས་ལབ་ཡོད། ཨ་ནི་ང་རྡ་རམ་ས་ལ་དེ་ནས་ཡིན། སྲིད་སྐྱོང་ད་ལྟ་བཞེངས་མཁན་ལྔ་ནས་ང་བཀྲ་ཤིས་སྟོབས་རྒྱལ་ལགས་ལ་དྲི་བ་ཞིག་བཏང་ཡ་ཡིན། དཔེར་ན་ཆ་བཞག་ན་ཁོ་རང་དང་པོ་འོས་མི་ལངས་དུས་སྐབས་སུ་ཡ། ང་ལུག་རྫི་ཡིན། ལུག་རྫི་ཡི་སྤུ་གུ་ཡིན། ཨ་ནི་བ་ཡོ་ཌ་ཊ་འདྲ་བོ་ཅིག་བཤད་ཤོག་གསུང་དུས་སྐབས་སུ་ཨ་ནི་ལུག་རྫི་བྱེད་ཡིན། ཨ་ནི་དམག་མི་ལོ་ཁ་ཤས་ཤིག་བསྟེན་ཨེ་འདྲས་ཅིག་མ་གཞི་གསུངས་ཡོད་མ་རེད། ཨ་ནི་གལ་སྲིད་ཆབ་སྲིད་ཀྱི་ཐོག་ལ་ཉམས་མྱོང་དང་ཨེ་འདྲས་གལ་པོ་ཅིག་མེད་པ་བྱས། ཨ་ཅེ་སྒང་ལ་ཤེས་ཡོན་ཨེ་ག་ས་མེད་པ་ཡིན་ན་ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཨ་ནི་སྲིད་སྐྱོང་གི་གནས་ཚད་འདི་ལ་བཞེངས་ཡས་ཀྱི་ཨ་ནི་གདེང་ཚོད་ག་འདྲས་སླེབས་ཡིན་ན། ད་འདི་རེད་ཤག་བཀྲ་ཤིས་སྟོབས་རྒྱལ་ལགས། ཁྱེད་རང་ཆབ་སྲིད་ཀྱི་ཉམས་མྱོང་མེད་པ་བྱས། ཨ་ནི་ཤེས་ཡོན་དེ་ཙམ་མེད་པ་ཡིན་ན། ཨ་ནི་སྲིད་སྐྱོང་གི་སྡིངས་ཆ་འདིའི་སྟེང་ལ་ཡ་བཞེངས་ཡག་ལ་ཁྱེད་རང་གདེང་ཚོད་ག་འདྲས་རྙེད་སོང་གསུང་ཡ་འདི་རེད་ཤག་དྲི་བ་དེ། ལགས་སོ། ད་ཅིག་ཆབ་སྲིད་ཀྱི་གནས་ཚད་ཡོད་མེད་ཟེར་དེ་ད་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་ངས་ད་ལྟ་གཏམ་བཤད་འགའ་ཞིག་བྱས་དེ་ནས་ཧ་གོ་ཐུབ་དགོས་ཅིག་གསལ་པོ་རེད་ཟེར་ཅིག་ད་ཆབ་སྲིད་ཀྱི་གདེང་ཚོད་ཟེར་དེ་ཡོད་ལབ་ཅིག་རེད། ད་དེ་ངས་ཅིག་ད་ལྟ་བར་དུ་2003་4ནས་ཟམ་གདོང་རིན་པོ་ཆེ་བཅར་བསྡད་པ་ནས་བྱེད་དུས་ངས་ཆབ་སྲིད་ཀྱི་སྒང་ལ་འགན་འཁྱེར་བའི་རྒྱུ་རྐྱེན་ལ་བརྟེན་ནས་ད་ཅིག་རབ་དང་རིམ་པ་ལས་རིམ་མང་པོ་ཞིག་ངས་ཁ་སང་འགྲེལ་བཤད་རྒྱག་རྒྱུ་བྱུང་། འདི་ངས་བྱས་པ་འདི་ཆབ་སྲིད་ཀྱི་འབྲེལ་བ་རེད། ཆབ་སྲིད་ཀྱི་ནུས་པ་རེད། འདི་ཚོ་སྟོན་ཨེ་ཐུབ་ལྟ་རེད། དེ་ཡིན་ན་ངས་ཀྱི་གཞན་ལ་ཞུས་ནས་འགྲིག་མི་འདུག་ད་ང་རང་རང་གིས་སྟོན་དགོས་འདུག་ཟེར་གྱི་རེད། འདི་རེད། ཤེས་ཡོན་གྱི་གནས་ཚད་ལབ་ཡ་དེ་ད་ཅིག་ཤེས་ཡོན་རང་གོ་དེ་ཡོད་ན་ང་ཚོ་གི་དེ་ནི་ཅིག་ཌིག་རི་མཐོ་ཤོས་དེ་སུ་རེད་འདུག་འདི་ལྟར་འགྲིག་འདུག་ཨ། སྤྱིར་བཏང་གི་རྒྱལ་རབས་ལོ་རྒྱུས་ཤེས་མཁན་དང་རྒྱལ་རབས་ལོ་རྒྱུས་བཟོ་མཁན་ཟེར་མཁན་ལ་ང་རྒྱལ་རབས་ལོ་རྒྱུས་བཟོ་ཡ་གི་འདོད་པ་ཡོད་མཁན་དེ་ལ་ཁོ་བཟོ་གི་རེད་མ་གཏོགས་ཁོ་ལ་བྲིས་བསྡད་དེ་བཤད་བསྡད་ཀྱི་གནས་ཚུལ་གང་ཡང་མེད་རེད་བ། འོང་འདི་རེད་ཁྱད་པར་དེ། འདི་མོ་རང་གི་སྙིང་རྗེ་ད་ཅིག་ངས་འདུག་ད་དུང་ཅིག་ཆབ་སྲིད་གནས་ཚད་དེ་ཞེ་དྲག་མོ་རང་ལ་ཞེ་དྲག་མེད་བསྡད་པ་མཐོང་གི་འདུག་མ་གཏོགས་ངའི་ཆབ་སྲིད་གནས་ཚད་ལ་ཁྱད་པར་ཁྱོན་ནས་ཐོགས་པ་མེད་ལབ་བསྡད་ཅིག་ཕལ་ཆེར་ཡིན་ལབ་ཅིག་བཀྲ་ཤིས་སྟོབས་རྒྱལ་ལགས། ད་ཁྱེད་རང་གིས་གསུང་གི་ཡོད་རེད། དཔེར་ན་ཁྱེད་རང་ཆབ་སྲིད་ཀྱི་ཐོག་ལ་ཡང་ཉམས་མྱོང་ཡོད། ཨ་ནི་ཅིག་འདས་པའི་ཆབ་སྲིད་ཀྱི་གོ་རྟོགས་དགོས་ཀྱི་མ་རེད། ལུང་པ་གཞན་དག་གིས་ག་རེ་བྱེད་ཀྱི་ཡོད་མེད་ཅིག་གནད་འགག་ཆེན་པོ་མ་རེད་ཅེས་གསུང་གི་འདུག་ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་གིས་དུས་ནས་དུས་སུ་ཆབ་སྲིད་ཀྱི་ལས་འགན་བསྒྲུབས་ཡོད། ཆབ་སྲིད་ཀྱི་འགན་འཁུར་ཡོད། ཟམ་གདོང་རིན་པོ་ཆེའི་སྐབས་ལ་ཆབ་སྲིད་ཀྱི་འགན་འཁུར་ཡོད། རྒྱ་རི་སྒྲོལ་མ་བླངས་པ་ཡིན་གསུངས། ད་འདི་ག་ཚང་མ་སྐད་ཆ་གསལ་པོ་མེད་པ་གཅིག་པོ་རེད། གསལ་པོ་མེད་པ་འདི་འདྲ་ཞིག་རེད། གསལ་པོ་བྱས་སྔོན་འགྲོའི་འོས་བསྡུ་རན་པ་ཉི་མ་བཞི་ཙམ་ཞིག་ཡོད་མ་རེད། མང་ཚོགས་ཀྱིས་ཁྱེད་རང་མང་ཚོགས་མདུན་ལ་ཐོན་ནས་སྔོན་འགྲོའི་འོས་བསྡུ་སྲིད་སྐྱོང་གི་འོས་མི་ལ་བཞེངས་ཀྱི་ཡིན་གསུང་གི་ཡོད་ན། མང་ཚོགས་ལ་ཡང་ཁྱེད་རང་གིས་འགྲེལ་བཤད་གནང་དགོས་ཡ་དེ་ག་རེ་གནང་དགོས་གནང་ཡོད་མེད་དེ་གསལ་བཤད་གནང་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་དུས་ཙམ་པ་དཔེར་ན་ཁྱེད་རང་ཆབ་སྲིད་ཐོག་ལ་ཉམས་མྱོང་ཡོད་ན། ཆབ་སྲིད་ཐོག་ལ་ཡ་ལས་འགན་བསྣམས་ཡོད་ན། ག་རེ་ཐོག་ལ་ལས་འགན་བསྣམས་ཡོད། མི་ཡིན་གཅིག་མིན་གཅིག་ཅིག་ལས་ཁུངས་དང་རྐུབ་བཀྱག་གི་མིང་དགོས་ཀྱི་མ་རེད། ཡིན་པ་ཡིན་ནའི་ད་གིན་ཁྱེད་རང་གིས་གསུངས་སོང་། ཟམ་གདོང་རིན་པོ་ཆེ་ཁ་ཐུག་ལ་ཡ་ཁྱེད་རང་གིས་འདི་གནང་ཡོད་གསུང་གི་འདུག་ཨ་ནི་རྒྱ་རི་སྒྲོལ་མ་ལགས་ཁྱེད་རང་བླངས་པ་ཡིན་གསུང་གི་འདུག་ག་རེ་དངོས་སུ་གསལ་པོ་གསུངས་པ་ཡིན་ན་ག་རེ་གནང་ཡོད་རེད། གསལ་པོ་ལབ་པ་ཡིན་ན་ངས་ཀྱི་གཅིག་གི་ཟམ་གདོང་རིན་པོ་ཆེ་ཞུ་ཡ་དེ་ཕྱི་རྒྱལ་ལ་ཕར་འགྲོ་ཚུར་ཡོང་གོ་སྐབས་དང་ད་ག་ནང་བཞིན་གཞིས་ཆགས་སྲ་བརྟན་ལ་གནས་དགོས་ཡ་གི་གོ་སྐབས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གཞིས་ཆགས་སྲ་བརྟན་ལ་གནས་ན་ཁེ་ཕན་འདི་རེད་ཤག་མ་གནས་པ་ན་དཀའ་ངལ་འདི་རེད་ཤག་གནས་དགོས་ཡ་གི་ཐབས་ལམ་འདི་རེད་ཤག་མ་གནས་པ་ཡིན་ན་ང་ཚོ་གཅིག་གི་ཆབ་སྲིད་ཀྱི་གནས་ཚད་དང་ཆོས་དང་རིག་གཞུང་གི་གནས་ཚད་དེ་སྐྱོ་རུ་ཞེ་དྲག་འགྲོ་ཡ་རེད་ཤག་གནས་པ་ཡིན་ན་ང་ཚོ་གཅིག་གི་ཆོས་དང་རིག་གཞུང་བདག་པོ་རྒྱག་ཐུབ་ཡ་དང་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་གནས་ཚད་དེ་མཐོན་པོ་ཞེ་དྲག་གནས་ཐུབ་ཡ་གི་གོ་སྐབས་བཟང་པོ་ཞེ་དྲག་རེད། ད་གནས་མ་ཐུབ་ཀྱི་དཀའ་ངལ་དེ་རྒྱ་གར་ནང་ལ་ཅིག་དཔལ་འབྱོར་གྱི་མདུན་ལམ་ཅིག་མ་འོངས་པ་ཡག་པོ་ཡོང་ས་མ་རེད་ལབ་ནས་ཅིག་ཕྱི་རྒྱལ་འགྲོ་བསྡད་གོ་སྐབས་དེ་འདྲ་ཅིག་རེད། ད་ཅིག་དེ་འགྲོ་མ་དགོས་པའི་ཆེད་དུ་ཕྱི་རྒྱལ་ལ་ཕར་འགྲོ་ཚུར་ཡོང་གི་གོ་སྐབས་ཝོག་པར་མིཊ་དང་དེ་འདྲ་འགྲོ་ས་ཞེ་དྲག་ཡོད་བསྡད་པ་ཅིག་རེད། ཕར་ལ་འགྲོ་ནས་ཚུར་ཡོང་ནས་ང་ཚོ་གཞིས་ཆགས་སྲ་བརྟན་གནས་ཐུབ་པ་བྱུང་ན་ཡག་པོ་ཞེ་དྲག་འདུག་དེ་འདྲ་བྱུང་བ་ཡིན་ན། ང་ཚོ་ད་ལྟ་མི་འབོར་གྱི་ཡར་རྒྱས། དཔལ་འབྱོར་ཡར་རྒྱས། ཤེས་ཡོན་གྱི་ཡར་རྒྱས་འགྲོ་གི་རེད། ད་ག་ནང་བཞིན་གྱི་ད་ཅིག་ཁྱེད་རང་གི་སྐར་མ་གཅིག་མ་གཅིག་མེད་གསུངས་ཡོད། དེ་ཡིན་ན་ད་ཅིག་ཁྱད་པར་མི་འདུག་ཅིག་ལབ་དགོས་ཀྱི་རེད། སྔོན་མ་ང་ཚོ་སྤྱི་འཐུས་ཀྱི་ཚོགས་ཆེན་2010ལོར་ཚོགས་པ་རེད། དེ་ལ་ཅིག་གཏན་དུ་ཕེབས་པའི་གི་གྲོས་ཆོད་བཞི་རེད། གཞིས་ཆགས་སྲ་བརྟན་ལ་གནས་དགོས་ཡ་གལ་ཆེན་པོ། དཔལ་འབྱོར་ཡར་རྒྱས། མི་འབོར་ཡར་རྒྱས། ཤེས་ཡོན་ཡར་རྒྱས། འདི་ལ་ཡོད་རེད། ཡིན་ན་ད་ལྟ་བར་དུ་གལ་ལག་བསྟར་བྱེད་ཐུབ་པ་བྱུང་ཡོད་མ་རེད། ཡིན་ན་འདི་ཞིབ་ཚགས་པོ་བྱས་ནས་ཅིག་ཞིབ་ཕྲ་བྱས་ནས་ང་ཚོ་ག་འདྲས་ཟེར་ནས་གཞིས་ཆགས་སྲ་བརྟན་གནས་དགོས་ཀྱི་འདུག་ལབ་ན། ཕྱི་རྒྱལ་ལ་ཕར་འགྲོ་ཚུར་ཡོང་གི་གོ་སྐབས་སྒང་ལ་གཞིས་ཆགས་སྲ་བརྟན་ལ་གནས་ཡག་གི་ལམ་ཁ་ཡག་ཤོས་དེ་དེ་རེད་བསྡད་ཀྱི་ཡོད་རེད། དེ་གནས་ཐུབ་པ་ཡིན་ན། ང་ཚོ་གྲོང་པའི་པ་ཕ་དེ་ཕྱི་ལོགས་འགྲོ་ནས་ལོ་གཉིས་འགྲོ་ནས་ཅིག་སྒོར་མོ་འབུམ་30་40ཁྱེར་ཡོང་པ་ན། གྲོང་པའི་ཨ་མ་དེ་སྤུ་གུ་སྐྱེ་ཐུབ་ཀྱི་རེད། ད་ལྟ་སྤུ་གུ་གཉིས་མ་ཤི་མ་བཟོས་དེ་ག་རེ་རེད་ལབ་པ་ཡིན་ན། སྤུ་གུ་གཉིས་འདི་ཡག་པོ་བཟོ་ཐུབ་ཡག་གི་གོ་སྐབས་ལ་ཕ་མ་དཀའ་ལས་རྒྱག་ཐུབ་ཡག་གི་ལམ་ཁ་ཅིག་འཚོལ་ནས་སྤུ་གུ་བཟོ་གི་ཡོད་མ་རེད་མ་གཏོགས་ས་ལ་ཅིག་ནང་པའི་ཆོས་མ་བརྩིས་པ་དང་ཅིག་མི་འབོར་དགོས་ཀྱི་མེད་པའི་གི་ཚོར་སྣང་དེ་འདྲས་གང་ཡང་མ་རེད། ཡིན་ན་ཅིག་ཨ་ཆེ་འུ་ཐུག་ནས་ད་དེ་འདྲས་ཀྱི་ཐབས་ལམ་ཅིག་སྒང་ལ་ང་ཚོ་སྤུ་གུ་གཉིས་མ་ཤི་སྐྱེ་མ་བཅུག་འོང་དུས་མི་འབོར་ཡར་རྒྱས་འགྲོ་གི་ཡོད་མ་རེད། གཞིས་ཆགས་སྲ་བརྟན་གནས་ཐུབ་ཡ་དེ་གལ་ཆེན་དོན་ཚན་ཡིན་པ་དེ་ངས་ཧ་གོ་ཐུབ་པ་དེ་ངས་ཆབ་སྲིད་ཀྱི་གནས་ཚད་ལ་གཞི་བཞག་ནས་འདུག་ཟེར་ནས་བརྩི་གི་ཡོད་ལབ་ཡ་ཅིག་རེད། ལགས་རེད། བཀྲ་ཤིས་སྟོབས་རྒྱལ་ལགས། ད་འདི་གསལ་པོ་ཆགས་མ་སོང་། འདི་ཁྱེད་རང་གི་མ་འོངས་སྔོན་འཆར་རེད། དེ་སྔ་གནང་ཟིན་པ་རེད། ད་ཁ་སང་སྔོན་མ་ངས་ཀྱི་ཅིག་2002དང་3ལ་ཟམ་གདོང་རིན་པོ་ཆེ་སྐབས་ནས་ ཞུས་པས། དེ་ནས་ཅིག་ལོ་གཉིས་གསུམ་ནས་གོ་སྐབས་དེ་བྱུང་བ་ཡིན་ན། ད་ང་ཚོ་གཞིས་ཆགས་དེ་ག་ཚོད་ཆགས་འདུག་ཡར་རྒྱས་ག་ཚོད་འགྲོ་ཡོད་སར་ལྟ་ཡ་ཅིག་རེད། བསམ་བཏང་ཡ་ཅིག་རེད་ང་ཚོ། ལགས་ལགས་སོ། ཨི་མེ་ཇིན་བྱེད་དང་ཞེ་པོ་ཡར་རྒྱས་ཡག་པོ་ཆགས་འདུག་ད་ག་ནང་བཞིན་ང་ཅིག་འཁོད་པ་སོགས་དང་ད་ག་ནང་བཞིན་གྱི་འདི་བྱེད་ཐུབ་པ་འཁོད་ན་ངས་འདི་བྱེད་ཀྱི་ཡིན་པ་གསལ་པོ་རེད། བྱས་པ་ཡིན་ན་ལོ་10་གི་རྗེས་ལ་ང་ཚོ་བོད་པ་དེ་ག་རེ་ཆགས་ཀྱི་རེད་ཟེར་ན་ང་ཚོ་ཨི་མེ་ཇིན་ཅིག་ཚོད་དཔག་རྒྱག་དང་ཞེ་དྲག་ཡག་པོ་ཆགས་ཡོད། ཁྱེད་རང་ ལགས་ལགས་སོ། ཡིན་ན་རེད། ད་སུ་ཡིན་ན་མི་མང་རྣམ་པ་ཚོ་ཚང་མ་དེ་ལ་ཚོད་དཔག་རྒྱབ་པ་ཡིན་ན། སྔོན་མ་བྱེད་ཐུབ་ན་ག་འདྲས་བྱུང་ཡོད་ས་རེད་ཟེར་ནས་ཚོད་དཔག་ཅིག་རྒྱག་ད། ད་བྱེད་བྱས་པ་ཡིན་ན་ལོ་གཉིས་གསུམ་རྗེས་ལ་ག་འདྲས་ཆགས་ཀྱི་རེད་ཟེར་གྱི་ཚོད་དཔག་དེ་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད། རྒྱག་དགོས་ཀྱི་རེད། དེ་གལ་ཆེན་དོན་ཆེན་ཞེ་དྲག་རེད་ཞུ་ཡ་ཡིན། ལགས་ལགས་སོ། བཀྲ་ཤིས་སྟོབས་རྒྱལ་ལགས། ང་ཚོ་གཤམ་ལ་དུས་ཚོད་ལྷག་པ་ཡིན་ན་ཨ་ནི་ང་ཚོའི་འཕྲོས་དོན་དྲི་བ་དེ་འདྲ་ད་ལྟ་ཁྱེད་རང་གསུངས་པ་དེ་ཚོ་ལུང་དྲངས་བྱས་ཁ་ཤས་ཀྱི་འཕྲོས་དོན་དྲི་བ་ཞུ་གི་ཡིན། ད་སྔོན་ལ་ཡང་ད་གིན་ཐོག་མར་དྲི་བ་དྲིས་གནང་མཁན་ད་ལྟ་ཊོ་རོན་ཊོ་ལ་ཡོད་བཞུགས་མཁན་སྐུ་ཞབས་འཇམ་དབྱངས་ལགས་ཀྱི་དྲི་བ་གཉིས་པ་ཞིག་འདུག་དྲི་བ་གཉིས་པ་འདི་ཁྱེད་རང་གིས་དེ་སྔ་ཕྱག་ལས་གནང་པ་དང་འབྲེལ་ཡོད་ཅིག་རེད་ཤག་ད་དེང་སང་བོད་ནང་ལ་ཁོར་ཡུག་གི་ཉམས་ཆག་ཤུགས་ཆེན་པོ་འགྲོ་གི་ཡོད་རེད། གཏེར་ཁ་སྔོག་འདོན་གྱི་ཐོག་ནས། ད་ཁྱེད་རང་གཏེར་ཁ་སྔོག་མྱོང་མཁན་ཅིག་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་མྱོང་མཁན་ཅིག་དུས་ཙམ་པ་འདིའི་ཐོག་ལ་ཁོ་རང་གི་དྲི་བ་ཞིག་འདུག་ད་དྲི་བ་གཉིས་པ་དེ། ད་བོད་ནང་ལ་ཡ་ག་དེ། ལོ་ཤས་ཀྱི་སྔོན་ནས་རྒྱ་ནག་གིས་ཧ་ལས་པའི་གཏོར་བཤིག་བཏང་ཡ་དེ་ཁོར་ཡུག་གི་གཏོར་བཤིག་བཏང་ཡ་དེ་རེད། ད་གཏེར་ཁ་སྔོག་ཡ་དེ། གཏེར་ཁ་ཧ་ལས་པའི་གཏེར་ཁ་སྔོག་ནས་ད་བོད་ཀྱི་ལུང་པ་དཔེ་སྟོང་འགྲོ་བ་རེད། དེ་ཚོའི་ཐོག་ལ་ཁྱེད་རང་གིས་བྱས་ན་དགོངས་ཚུལ་ག་འདྲ་གང་ཡིན་ཟེར་ན། ཁྱེད་རང་གཏེར་ལས་ཐོག་ལ་ཉམས་མྱོང་ཏོག་ཙམ་ཡོད་པ་ཡིན་ཙང་། དེ་བོད་ནང་ལ་ཁོར་ཡུག་གཏོར་བཤིག་ག་འདྲས་འགྲོ་གི་རེད། དེ་ཚོའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ཟེར་ཞུ་ཡ་ཡིན། དེ་དྲི་བ་དེ་རྒྱབ་ལོགས་སྒྲ་མང་པོ་ཞིག་འདུག་གཅིག་བྱས་ན་གསལ་པོ་གསན་ཡོད་མདོག་ཁ་པོ་མ་རེད། ཡིན་ནའི་གསལ་པོ་གསན་ཡོད་ན་བཀྲ་ཤིས་སྟོབས་རྒྱལ་ལགས་ལྗགས་ལན་ཞིག་གནང་རོགས་གནང་། ལགས་སོ། དེ་གཙོ་ཆེ་དེ་འདི་འདྲས་རེད། གཏེར་ཁ་བཏོན་ཟེར་དེ་ཁོ་scientific technical གང་བཏོན་ཐུབ་པ་ན། ཅིག་ཁོར་ཡུག་ལ་ཁྱད་པར་ཞེ་དྲག་འགྲོ་མ་བསྡད་པ་གི་དེ་འདྲས་ཅིག་མང་པོ་བྱེད་ས་ཡོད་བསྡད་པ་ཅིག་རེད། དེ་ནས་ཡང་ས་ཆ་འགའ་ཤས་ལ་ནི་ཅིག་technical མེད་པ་ཅིག་གང་བྱུང་མང་བྱུང་བཏོན་ནས་ཅིག་ཁོར་ཡུག་གི་དཀའ་ངལ་ཆེན་པོ་འཕྲད་བསྡད་པ་ཅིག་རེད། ད་ང་ཚོ་བོད་ཀྱི་ནང་ལ་དཀའ་ངལ་དེ་ག་རེ་ཟེར་ན། ཁོར་ཡུག་གི་དཀའ་ངལ་ད་ཡིན་ད་ཡིན་གྱི་རེད་དེ། འདི་ང་ཚོ་གི་གཏེར་བཏོན་འགྲོ་དུས་ང་ཚོ་གི་རྒྱུ་ཅ་ལག་ད་ཅིག་དཔལ་འབྱོར་དེ་ཡར་རྒྱས་འགྲོ་ཡ་གི་ཅིག་ང་ཚོ་མ་འོངས་པ་བོད་ལ་ལོག་ཡ་རག་ན། ང་ཚོ་མ་ལོག་སྔོན་ནས་ཁོ་ཚོ་ང་ཚོ་གི་ལུང་པ་དེ་སྟོང་པ་བཟོས་འགྲོ་ཡ་གི་ཉེན་ཁ་དེ་རེད་མ་གཏོགས་ས་ལ། ད་དེ་གལ་ཆེན་དོན་ཆེན་ཅིག་རེད། ངས་ང་རང་ངོས་ནས་དེ་ཚོར་སྣང་དེ་ཡིན། སྤྱིར་བཏང་གི་technical mining ཟེར་དེ་ཚོ་ཁོ་technology བེད་སྤྱོད་བྱས་ན་ཡང་འགའ་ཤས་འགའ་ཤས་ལ་ཅིག་ཁོར་ཡུག་གི་དེ་གིས་ཀྱི་ཅིག་སྐྱོན་ཆ་འགྲོ་བསྡད་ཡ་ཅིག་མེད་བསྡད་པ་དེ་འདྲའི་གི་མང་པོ་བྱེད་ཡ་ཡོད་རེད་ཟེར་ཡ་ཅིག་ཡིན་དུས་ཙམ་པ་བོད་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་རེད། ད་འདི་གཏེར་ཁ་སྔོག་འདོན་འདི་མདོ་སྟོད་སྨད་ཀྱི་ས་ཁུལ་ཚང་མའི་ནང་ལ་ཡོང་གི་ཡོད་རེད། བོད་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདིའི་ཐོག་ལ་ཁྱེད་རང་གིས་ཁྱེད་རང་གཏེར་ཁ་སྔོག་འདོན་གནང་མཁན་ཅིག་ཡིན་དུས་ཙམ་པ་བོད་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདིའི་ཐོག་ལ་ཁྱེད་རང་གིས་དོ་སྣང་ག་ཚོད་ཅིག་གནང་ཡོད་ན། འདིའི་གནད་དོན་ཁྱེད་རང་གིས་ཡག་ལོས་རེ་ཞིག་མཁྱེན་གྱི་ཡོད་ན། ཡག་པོ་ཞིག་གོ་མ་སོང་། རེད། བོད་ནང་ལ་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་ད་མདོ་སྟོད་སྨད་ཀྱི་ས་ཁུལ་ཚང་མའི་ནང་ལ་སྤེལ་གྱི་ཡོད་རེད། ཡིན་དུས་ཙམ་པ་ཨ་ནི་མདོ་སྟོད་སྨད་ཀྱི་ས་ཁུལ་ཚང་མའི་ནང་ལ་སྤེལ་ཡག་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདིའི་ཐོག་ལ་ཡ་ཁྱེད་རང་གཏེར་ཁ་སྔོག་འདོན་པ་གནང་མྱོང་མཁན་ཅིག་གི་ཡིན་པའི་ཆ་ནས། བོད་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདིའི་ཐོག་ལ་ཁྱེད་རང་གིས་དོ་སྣང་ག་ཚོད་གནང་ཡོད། གནད་དོན་འདི་ག་ག་ཚོད་ཅིག་གཏིང་ཟབ་ལོས་ག་ག་ཚོད་ཅིག་མཁྱེན་གྱི་ཡོད་ན། ད་གཏེར་ཁ་སྔོག་བསྡད་དགོས་རེད། སྔོག་སྟངས་མང་པོ་རེད། ད་ག་ནང་བཞིན་ཅིག་ཁྲིམས་དང་མ་མཐུན་པ་དང་ལུགས་དང་མ་མཐུན་པ་དང་ཅིག་ད་ག་ནང་བཞིན་གྱི་ཅིག་ཁོ་ཚོ་གི་རྒྱུ་ཅ་ལག་མེད་བསྡད་པ་ཅིག་གཏེར་ཁ་མེད་བསྡད་པ་ཅིག་འགྲོ་ཡ་དེ་དངོས་གནས་ཅིག་ང་ཚོ་སེམས་ཕམ་པོ་ཅིག་རེད་ལབ་ཡ་ཅིག་རེད། སྤྱིར་བཏང་གི་འཛམ་བུ་གླིང་ཁོ་རང་ནང་ལ་རྒྱལ་ཁབ་ག་པར་ན་ཁོ་རང་གི་ཅིག་ཁྲིམས་དང་མཐུན་པ་ཚད་དང་ལྡན་པ་དེ་འདྲས་འཛམ་བུ་གླིང་ནང་སྔོག་བསྡད་ཀྱི་རེད། ཁོ་ལུགས་སྲོལ་ཅིག་རེད། དེ་ཡིན་ན་ང་ཚོ་གི་ཅིག་གཏེར་ཁ་དེ་རྒྱ་མི་གིས་འཁྱེར་འགྲོ་དུས་དེ་ཕངས་པོ་ཞེ་པོ་ཅིག་རེད། མ་གཏོགས་ས་ལ་གཏེར་ཁ་ཅིག་སྔོག་མ་ཆོག་པ་དང་སྔོག་ཡ་མེད་བསྡད་པ་ཅིག་མིན་པ་རེད་བ། ཁོ་སྔོག་ཡ་ཡོད་བསྡད་པ་ཅ་ལག་ཅིག་སྔོག་གི་རེད། མེད་བསྡད་པ་ཅིག་ནི་ཁོ་སྔོག་ཡ་ཡོད་མ་རེད། སྔོག་གི་མ་རེད། དེ་རེད། བཀྲ་ཤིས་སྟོབས་རྒྱལ་ལགས། དེ་ནས་ད་ལྟ་དྲི་བ་གཅིག་ལ་ཡ། ཁྱེད་རང་ག་ད་ཅིག་འཐེན་འཁྱེར་གྱི་ཐོག་ནས་ཨ་ནི་ཆོས་ལུགས་དང་ཆོལ་ཁ་དེ་གི་འཐེན་འཁྱེར་དེ་གི་མ་གཞི་བཀའ་ལན་ཅིག་གནང་ཚར་བ་རེད། ཡིན་པ་ཡིན་ནའི་ཡང་བསྐྱར་ཁོ་རང་གི་དྲི་བ་ཅིག་འདུག་སྦ་ལ་ཀོ་པའི་བསྟན་འཛིན་ཆོས་འཕེལ་ལགས་ཞུ་མཁན་ཅིག་རེད། ཅིག་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་ཞབས་སྟེགས་འདི་གས་འདི་ཨ་ནི་སོ་སོའི་མིང་བཟོ་ས་དང་སོ་སོའི་ཅིག་གི་དབང་ཆའི་འཐབ་རྩོད་བྱེད་སའི་ཨ་ནི་རྐུབ་བཀྱག་ཅིག་ལ་ཡ་རྩོད་ལེན་བྱས་པ་ཡིན་ན་འགྲིག་གི་མ་རེད། འདི་མཐུན་སྒྲིལ་ལ་ཡ་ག་ཚོད་ཅིག་གནོད་ཀྱི་རེད་ཅེས་གསུང་ཡ་ཅིག་རེད། དྲི་བ་འདི་ཅིག་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ཡ་སྲིད་སྐྱོང་སུ་བཞེངས་པ་ཡིན་ནའི་གི་དེ་ལ་དཀའ་ངལ་འཕྲད་ཀྱི་མ་རེད། འཛམ་བུ་གླིང་ཡོངས་རྫོགས་ཀྱིས་ང་ཚོ་ལ་རྒྱབ་སྐྱོར་རག་གི་རེད། ད་སྲིད་སྐྱོང་གི་སྒང་ལ་ཕལ་ཆེར་རྣམ་དཔྱོད་སྟོན་རྒྱུ་ཡོད་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་འཚོ་བཞུགས་མ་བཞུགས་པའི་སྐབས་དེ་ལ་ཡ། ཨ་ནི་སྲིད་སྐྱོང་སུས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་འཚོ་ཞིང་བཞུགས་པའི་སྐབས་ཀྱི་ག་རེ་རྣམ་དཔྱོད་བཞུགས་པའི་སྐབས་ལ་ཡང་ག་རེ་ཡོང་གི་ཡོད་པ་དེ་དེ་ག་ཙམ་ཅིག་རྣམ་དཔྱོད་སྟོན་ཐུབ་པ་ཡིན་ན་ནི་ངས་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་འདི་ལ་ཡང་ནི་མི་ཚང་མ་ལོ་སོ་སོ་ལ་ཡང་མི་ཚེ་ནང་ལ་ཡང་དཔལ་འབྱོར་གྱི་མདུན་ལམ་དེ་འདང་གནས་སྟངས་དེ་འདང་ཙམ་ཡོད་པ་ཡིན་ན་ནི་སྲིད་སྐྱོང་དང་སྤྱི་འཐུས་ཟེར་ཡག་དེ་ཚོ་ཨ་ནི་བས་སོ་སོ་ལ་ཡང་འདི་ནང་ལ་སླེབས་ཡག་གི་ཆེད་དུ་སོ་སོ་ལ་མིང་རག་ཡག་གི་ཆེད་དུ་ཚང་མས་ཀྱི་རྩེད་མོ་རྩེ་ས་འདྲ་པོ་ཅིག་དང་ཐོབ་ཐང་རྩོད་ས་འདྲ་པོ་ཅིག་དང་སྤུ་གུ་དེ་མ་སོང་ནས་རྔན་པ་ལ་ཧབ་ཐོབ་རྒྱག་ཡག་དང་སྤྱི་འཐུས་ཀྱི་ནང་ལ་ཡང་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་ལ་ཡང་ཐོབ་ཐང་འདྲ་མཉམ་ཡོད་པ་ནང་བཞིན་གྱི་མ་འོངས་པ་ལ་སྲིད་སྐྱོང་གི་ཞབས་བཀྱག་དེ་ཡང་དེ་འདྲའི་ཅིག་གི་སྒང་ལ་ཡང་རྩོད་རེས་བྱས་པ་ཡིན་ན་འདི་གི་མི་རིགས་གཅིག་སྒྲིལ་དང་མཐུན་སྒྲིལ་ལ་གནོད་སྐྱོན་ག་ཚོད་ཙམ་ཅིག་འགྲོ་གི་རེད་ཟེར་བྱས་ངེད་ཀྱི་དྲི་བ་འདི་གཉིས་པོ་འདི་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་སྟོབས་རྒྱལ་ལགས་གསུང་རོགས་གནང་། ལགས་འདི་དགོས་རེད་དེ། སྲིད་སྐྱོང་གི་འོས་མི་ལ་མི་ལྔ་ཚང་ཀ་ཁྱོན་ནས་མ་རེད། ཉུང་དྲགས་འདྲ་བོ་རེད་ཟེར་གྱི་རེད། མི་ལྔ་ནང་ནས་ཡིན་ནའི་ཅིག་ཚང་མ་མི་ལྔ་ཆ་ཅིག་སོ་སོ་སོ་གི་གདེང་ཚོད་དང་སྤོབས་པ་གང་ལངས་བསྡད་ཡོད་ཀྱི་རེད་མ་གཏོགས་ས་གཅིག་གང་མེད་བསྡད་པ་ཅིག་ལངས་ཡོད་མ་རེད། འགའ་ཤས་དངོས་གནས་ཅིག་ཧར་ཝར་གྱི་ཌིག་རི་ཡོད་རེད། འགའ་ཤས་ད་ཅིག་གི་གཞུང་ཞབས་ཀྱི་ཉམས་མྱོང་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཚོང་འབྲེལ་གྱི་ཉམས་མྱོང་ཡོད་རེད། འགའ་ཤས་ཁོ་རང་ཅིག་གི་རྒྱ་ཡིག་དང་བོད་ཡིག་མཁས་པ་ཡིན་ལབ་དགོས་རེད། འགའ་ཤས་ད་ཅིག་ཚོགས་གཙོ་ཚོར་བྱས་ན་ད་ག་ནང་བཞིན་གྱི་སྤྱི་འཐུས་ནང་ལོ་མང་བཞུགས་བསྡད་པ་ཅིག་རེད། ད་ག་ནང་བཞིན་ང་ཡིན་ན་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་ཅིག་བོད་སྤྱི་པའི་རྩ་དོན་དང་མི་མང་ལ་ཕན་པའི་ཐོག་ནས་གཞིས་ཆགས་ལ་སྲ་བརྟན་གནས་ཐུབ་པའི་ལ་ཕར་འགྲོ་ཚུར་ཡོང་གི་གོ་སྐབས་དང་རྒྱབ་སྐྱོར་ཇུས་འདེགས་ཀྱི་ལས་འགུལ་དང་རབ་དང་རིམ་པ་རྩོམ་བཞག་པ་ཅིག་ཁོ་རང་ངས་ཀྱི་ག་རེ་བྱེད་འདུག་ཟེར་འབད་བརྩོན་བྱེད་པའི་ཐོག་ནས་ལྟ་བས་ན་ང་ལ་དགའ་དགོས་ཡ་ཅིག་རེད་མ་གཏོགས་སྐད་ཆ་འདི་འདྲི་དགོས་ཀྱི་མ་རེད་ལབ་ཡ་ཅིག་དང་། ཡིན་ན་ཁོ་རང་གི་ཅིག་ངའི་ལུག་རྫི་གི་མིང་ད་ག་རང་ལ་ཁོ་གིས་གཞི་བཞག་ནས་སྐད་ཆ་འདི་དྲིས་ཡོང་ན་ཁོ་རང་ཅིག་སྒེར་གྱི་ཁོ་སྐད་ཆ་ཅིག་རེད། ཁོ་རང་བསམ་ཚུལ་རེད་མ་གཏོགས་ས་འདི་བདེན་པ་མ་རེད་ལབ་དེ་ཅིག་གསལ་པོ་ཡིན། ལགས་ལགས། བཀྲ་ཤིས་སྟོབས་རྒྱལ་ལགས། དེ་གིན་ཁྱེད་རང་གིས་བཀའ་མོལ་གནང་པའི་སྐབས་ལ་ཡ་གལ་ཏེ་ཁྱེད་རང་སྲིད་སྐྱོང་ལ་ཆགས་པ་ཡིན་ན་ད་འདི་ཁྱེད་རང་ཐེངས་མ་མང་པོ་གསུངས་ཚར་བ་རེད། དཔེར་ན་གཞིས་ཆགས་སྲ་བརྟན་གནང་གི་ཡིན། རྒན་གསོ་ཁང་ལྟ་རྟོག་གནང་གི་ཡིན། ད་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། བཀའ་མོལ་འདི་འདྲ་མང་པོ་ཞིག་གནང་ཤག་ཡིན་མེད་འདིའི་ནང་ལོགས་ལ་གཅིག་དེ་ད་འདི་གནད་འགག་ཆེན་པོ་རེད། རྒྱ་གར་ནང་ལོགས་ལ་གལ་ཏེ་ཁྱེད་རང་སྲིད་སྐྱོང་ལ་ཕེབས་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་དཔྱ་ཁྲལ་income tax བོད་མི་ཚོས་income tax སྤྲད་མ་དགོས་པ་བཟོ་གི་ཡིན་གསུངས་ཤག་འདི་སྲིད་སྐྱོང་གཅིག་གིས་འདི་འདྲས་ཐག་གཅོད་གནང་ཡ་ཡོང་གི་རེད་པས། གལ་ཏེ་ཁྱེད་རང་གིས་ཐག་གཅོད་ག་རེ་ཟེར་འདི་འདྲས་ཅིག་གི་ཆ་རྐྱེན་བསྐྲུན་ཐུབ་ཡ་ཡིན་པ་ཡིན་ན། རྒྱ་གར་གྱི་སྲིད་བྱུས་ཡང་མིན་ན་རྒྱ་གར་གྱི་ཁྲིམས་ག་རེའི་སྒོ་ནས་ཨ་ནི་བོད་མི་ཚོས་རྒྱ་གར་ལ་ཡོད་པའི་བོད་མི་ཚོས་ཨ་ནི་དཔྱ་ཁྲལ་སྤྲད་མ་དགོས་པ་བཟོ་གི་ཡིན་གསུང་གི་ཡོད་རེད། གཞི་ནས་རྒྱ་གར་གྱི་ལུང་པའི་ནང་ལ་གནས་པ་ཡིན་ན་དཔྱ་ཁྲལ་སྤྲད་མ་དགོས་པ་བཟོ་ཡ་འདི་རྐྱེན་ལ་འགྲོ་གི་རེད། གེགས་ལ་འགྲོ་གི་རེད། ད་དེ་འདི་འདྲ་རེད། ངས་ཞུ་ཡ་དེ། ང་སྲིད་སྐྱོང་གི་ཆགས་ན་སྲིད་སྐྱོང་གི་དབང་ཚད་སྒང་ལ་དེ་བྱེད་ཀྱི་ཡིན་ལབ་ཀྱི་ཡོད་མ་རེད། ན་ནིང་ད་ལོ་གཉིས་སྔོན་ལ་སྐྱབས་མགོན་རིན་པོ་ཆེ་ཤི་ལོང་ལ་ཕེབས་པ་རེད། ཕེབས་པའི་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་པ་རེད། ཉི་མ་གསུམ་བཞུགས་པ་རེད། དེ་ང་ཚོ་མི་མང་ལ་ཅིག་ང་རང་གི་ངོས་ནས་རེ་བ་བྱས་ན་ཅིག་བོད་པ་ཟུར་དུ་ཅིག་བཀའ་སློབ་ཞུ་རྒྱུ་རེད་དྲན་སོང་། རེ་བ་བྱུང་། ཡིན་ནའི་དེ་བྱུང་མ་སོང་། ཅིག་རྟ་མང་དང་ད་ག་ནང་བཞིན་ནེ་པ་ལི་ད་ག་ནང་བཞིན་འབྲུག་པ་མི་མང་པོ་ཅིག་ཡོད་ས་ལ་ཅིག་ཆུ་ཚོད་ཕྱེད་ཀ་ཙམ་ཅིག་སྐར་མ་15་20་ཅིག་བཀའ་སློབ་གནང་ནས་ཕེབས་སོང་། དེ་སྐབས་ལ་ངས་ཀྱི་ཅིག་ཅར་བཟོས་ནས་ང་ཚོ་ལ་སྤྲད་མ་དགོས་རྒྱུ་རྐྱེན་འདི་འདུག་སྤྲད་ན་ཁེ་བཟང་འདི་འདུག་མ་སྤྲད་ན་ཁེ་བཟང་འདི་འདུག་ཟེར་ནས་ཚང་མ་ཅིག་ཞུ་ཡ་གི་གྲ་སྒྲིག་ཅིག་བྱས་པ་ཡིན་ཏེ། དེ་དེ་འདྲས་སུ་གོ་སྐབས་རག་མ་སོང་། ཕྱིས་སུ་ངས་རྒྱ་རི་སྒྲོལ་མ་ལ་ཞུ་རྒྱུ་བྱུང་། ཞུས་པ་ནང་བཞིན་གྱི་རྒྱ་རི་སྒྲོལ་མ་གིས་ཁ་སང་རྒྱ་རི་སྒྲོལ་མ་ལགས་ཀྱིས་ཁ་སང་གྲོས་ཚོགས་ནང་འདུག་ཟེར་བཀའ་མོལ་བྱུང་སོང་། དེ་འདྲའི་གོ་སྐབས་སྒང་ལ་ངས་འདུག་རྒྱ་གར་གཞུང་ལ་ཞུས་པ་ཡིན་ཏེ། ཡིན་ན་ཅིག་དུས་ཚོད་འགོར་ས་རེད། མ་གཞི་ང་ཚོ་ཅིག་འགྲིག་འགྲོ་ཡ་གི་རེ་བ་འདུག་འདུག་བཀའ་ཕེབས་སོང་། བཀའ་མོལ་བྱུང་སོང་གྲོས་ཚོགས་ནང་། དེ་གཅིག་རེད། ད་སྤྲད་དགོས་ཀྱི་རེད། སྤྲད་དགོས་ཀྱི་མ་རེད། ག་རེ་བྱས་ནས་སྤྲད་དགོས་ཀྱི་རེད། ག་རེ་བྱས་ནས་སྤྲད་དགོས་ཀྱི་མ་རེད་ལབ་ཡ་དེ་དེ་འདྲས་རེད། ང་ཚོ་རྒྱ་གར་ནང་ལ་ཡིན་པ་ན་ཅིག་རྒྱ་གར་ནང་སྤྲད་དགོས་མཁན་རིགས་ཅིག་དང་སྤྲད་མ་དགོས་མཁན་རིགས་ཅིག་ཡོད་རེད། སྤྲད་མ་དགོས་མཁན་རིགས་དེ་སུ་རེད་ཟེར་ན། North East མངའ་སྡེ་འགའ་ཤས་ཅིག་དང་ཇམ་མུ་ཀ་ཤི་མིར་དེ་རེད། དེ་རེད། དེ་ག་རེ་བྱས་ནས་སྤྲད་དགོས་ཀྱི་ཡོད་མ་རེད་ཟེར་བ་ན་ཅིག་སྐད་ཆ་དུམ་བདེ་པོ་ཅིག་སྒང་ལ་ཞུས་པ་ན། ལྡི་ལི། བོམ་བེ། ཀ་ལི་ཀ་ཏ། སྦེང་ལོར་བྱས་པ་ཅིག་ལོ་20་རྗེས་ལུས་ཐེབས་ཤག་ལབ་ཡ་ཅིག་རེད། ཕྱོགས་གཅིག་ནི། ཕྱོགས་གཉིས་ནི་ཁོང་ཚོ་97་ལོ་བྱས་པ་སྤྱི་བཏང་གི་Sixth Schedule ལབ་ཡ་ཅིག་ཁོང་ཚོ་ཅིག་Schedule Tribe དང་Schedule Caste ལ་ཐོབ་ཐང་ཅིག་སྤྲད་ཡོད་རེད། འདི་ནང་ལ་ཁོང་ཚོ་གསལ་པོ་ཆགས་བསྡད་ཡོད་རེད། དེ་ག་རེ་བྱས་ནས་སྤྲད་དགོས་ཀྱི་མ་རེད། རྒྱ་གར་གཞུང་ག་རེ་བྱས་ནས་གོ་སྐབས་དེ་སྤྲད་པ་རེད་ལབ་པ་ན། དང་པོ་དེ་ལ་ངས་ཁ་སང་VOA ནང་ལ་ཞུ་རྒྱུ་བྱུང་། གཅིག་གིས་རྟ་ཕྱིན་པ་ན། ཤེད་མོ་ཞེ་དྲག་མེད་བསྡད་པ་ཅིག་ཀི་ལོ་50་ཁྱེར་ལག་རྒྱག་དགོས་ན་ཅིག་རྒྱག་མ་ཐུབ་པའི་གནས་ཚུལ་ཡོང་གི་རེད། དེ་ནི་ཅིག་ལྕགས་རྩ་ཡག་པོ་སྤྲད་ནས་ཅིག་ཤེད་མོ་ཡག་པོ་བཟོས་ཐུབ་པ་ན་ཀི་ལོ་100་ཁྱེར་ནས་ལགས་ལགས་སེ། ཅིག་ལག་རྒྱག་ཐུབ་ཀྱི་རེད་ལབ་བསྡད་ཅིག་རེད། ལགས་ལགས་སེ། དེ་ག་འདྲས་རེད་ལབ་པ་ན་ཅིག་དང་པོ་མི་མང་དེ་གས་དེ་ད་ལྟ་ཅིག་North East མངའ་སྡེ་རེད། ད་ག་ནང་བཞིན་ཇམ་མུ་ཀ་ཤི་མིར་དེ་ཚོ་ཅིག་ཏིས་རྗེས་ལུས་ཐེབས་བསྡད་པ་བཞིན་དུ་དེ་ཚོ་ལ་ཅིག་ དང་པོ་ཁོ་རང་ཚོ་གི་ཅིག་ཡག་པོ་ཆགས་ཐུབ་ཡ་ལ་ནང་མི་ཡག་པོ་ཆགས་དགོས་ཡ་དང་ཁོ་རང་ཚོ་གི་ཅིག་སྒེར་སོ་སོ་གི་འཚོ་བ་ཡག་པོ་ཆགས་དགོས་ཡ་གི་གོ་སྐབས་དེ་བཟང་པོ་ཞེ་པོ་ཞིག་སྤྲད་ཡོད་རེད། དེ་ལོ་10་10་བྱས་ནས་འདུག་རི་ནིའུ་བྱས་ནས་ཨེག་ཛེམ་ཤན་སྤྲད་ཀྱི་འདུག་ཡོད་རེད། འོ་དེའི་ཉིན་མོ་ཅིག་ད་ཁོ་རང་ཚོ་ཚང་མ་ཡག་པོ་ཆགས་བསྡད་པ་ཅིག་དང་ནང་མི་དང་ཁོར་ཡུག་ཡག་པོ་ཆགས་ཚར་བ་ན་དེ་ནི་རྒྱ་གར་གཞུང་གིས་དངོས་གནས་ཁྲལ་བསྡུ་ཡག་གི་གསལ་པོ་རེད། བསྡུ་གི་རེད། ད་ད་ལྟ་ལོ་10་10་འདུག་ཟིན་ཕྱིན་འགྱངས་བྱིན་འགྲོ་གི་རེད། བཀྲ་ཤིས་སྟོབས་རྒྱལ་ལགས། ད་འདི་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་ལྟ་ཁྱེད་རང་གིས་འདི་གཅིག་གསན་རོགས་གནང་། ད་མཐའ་མའི་དྲི་བ་ཅིག་ཡོད། སྔོན་ལ་འདི་གཅིག་གསན་གནང་དང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངའི་མིང་ལ་པད་མ་ཆོས་སྒྲོན་ཡིན། ང་ད་ལྟ་JNU་ལ་སློབ་སྦྱོང་བྱེད་ཀྱི་ཡོད། ངའི་དྲི་བ་འདི་སྲིད་སྐྱོང་གི་འོས་མི་ཚང་མ་ལོ་ཡིན། ཨ་ནི་ངའི་དྲི་བ་འདི་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་ཨ་ནི་ལབ་ཡ་འདི་ཨ་ནི་ཊོ་པིག་འདི་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ར། ཨ་ནི་སྤྱི་འཐུས་མེམ་བར་སི་ལ་ད་ལྟ་བར་དུ་མི་འདུག་ཨ་ནི་གཅིག་ཀྱང་སླེབས་ཡོད་མ་རེད། དངོས་གནས་བྱས་ན་ཨ་ནི་ལབ་ཡ་འདི་ཆོས་ལུགས་དང་ཨ་ནི་བུད་མེད་གཉིས་ཀ་ཐོག་ནས་ཨ་ནི་འདི་སྤྱི་འཐུས་ལ་ལངས་ཡ་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་གཅིག་ཀྱང་སླེབས་ཡོད་མ་རེད། དེ་རྒྱུ་མཚན་དེ་ག་འདྲས་འགྲོ་གི་རེད་བསམ་གྱི་འདུག་མེད་ན་མི་གིས་མི་འདོད་རྐང་མི་མང་གིས་རྐང་བཙུགས་ནས་མ་བདམས་པ་རེད། རེད་པས། མེད་ན་ཁོང་ཚོ་ཨ་ནི་འདི་ཚོ་ཆབ་སྲིད་ལ་དོ་སྣང་མེད་པས་རེད་པས། ཨ་ནི་འདི་སྒང་ལ་ཨ་ནི་ཁྱོད་ཚོ་ལ་བསམ་ཚུལ་ག་རེ་འདུག་ཐུགས་རྗེ་གནང་། བཀྲ་ཤིས་སྟོབས་རྒྱལ་ལགས། དྲི་བ་འདི་ང་ཚོ་དུས་ཚོད་ཞེ་དྲག་མི་འདུག་སྐར་མ་1་གི་ནང་ལན་སྐྱོན་རོགས་གནང་། ལོ། ལགས་སོ། ད་ཨ་ནེ་ཡིན་པ་ན་ཅིག་ཆོས་ལུགས་ནང་ལ་མ་ཚུད་པའི་ཨ་ནེ་ཅིག་ཁྱོན་ནས་ཡོད་མ་རེད་ཟེར་གྱི། ད་བུད་མེད་ནང་ལ་མ་ཚུད་པའི་ཨ་ནེ་སུ་ཅིག་ཡོད་མ་རེད། ད་ག་ནང་བཞིན་ཨ་ནེ་བུད་མེད་ནང་ལངས་ན་འགྲིག་གི་ཡོད་རེད། ཨ་ནེ་ཆོས་ལུགས་ནང་ལངས་ན་འགྲིག་གི་ཡོད་རེད། ཅིག་ལངས་མ་ཆོག་པ་དང་དེ་འདྲས་ཅིག་ཐོབ་ཐང་མ་རག་པ་དེ་འདྲས་མ་རེད། དེ་འདྲས་ཅིག་ཨ་ནེ་ནང་ནས་ཚོ་ལ་ཅིག་འགན་འཁྱེར་ཐུབ་པ་དང་འཇོན་པ་ཡིན་ན་ཕྱོགས་ག་བ་ནས་ལངས་ལངས་ཅིག་རེད། ཡང་ཅིག་ཨ་ནེ་ལོགས་ཀ་ལ་ཨ་ནེ་གི་ཆོས་ཟེར་ནས་ལོགས་ཀ་ཆོས་ན་ནི་ཡང་ད་ལྟ་ཇོ་ནང་ནང་བཞིན་གྱི་ཡང་རྩོད་ཡག་གི་གོ་སྐབས་ཅིག་རེད་བ། དེ་འདྲས་ནི་གལ་ཡོད་མ་རེད་ཟེར་གྱི། ངས་ད་ཧ་གོ་ས་ལ་དེ་འདྲས་ཤིག་ལགས་ལགས། བཀྲ་ཤིས་སྟོབས་རྒྱལ་ལགས། ད་དེ་མཐའ་མའི་དྲི་བ་ཅིག་ཡང་སེ་ཀན་30་ཅིག་ལན་འདེབས་གནང་རོགས་གནང་། གལ་ཏེ་ཁྱེད་རང་སྲིད་སྐྱོང་གི་འོས་མི་མིན་པ་བྱས། ཨ་ནི་ཁྱེད་རང་འོས་འཕེན་མཁན་ཅིག་ཡིན་པ་ཡིན་ན། ད་ལྟ་འོས་འཕེན་ཡུལ་གྱི་མི་བཞི་ཡོད་རེད། ཁྱེད་རང་གི་ཆ་རོགས་མི་བཞི། ཁོ་ཚོའི་ནང་ནས་སུ་ལ་ཡང་ཁྱེད་རང་གིས་འོས་འཕེན་པ་འདུག་ད་ངས་འདུག་ལྟ་བ་ན་ཕལ་ཆེར་ང་རང་ཕར་ཕུད་པ་ཅིག་གིས་བཀྲ་ཤིས་དབང་འདུས་བླུགས་མིན་ན་བསམ་ཡ་ཞིག་འདུག་ག་རེ་ཡིན་ན། དེ་ད་ཅིག་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་ལྔ་གནང་བཞག་པ་ཅིག་རེད། འདི་ལ་ནི་ངས་ཀྱི་ཅིག་ང་རང་ངོས་ནས་ནི་གྲུབ་འབྲས་ཞེ་དྲག་ཐོན་པ་ཅིག་མཐོང་མ་སོང་། ད་མི་མང་གིས་མཐོང་བསྡད་ཡོད་ནི་གནས་ཚུལ་ལོགས་ཀ་རེད། ཁོ་རང་གིས་ཅིག་གསུངས་བསྡད་ཡོད་འདི་གནས་ཚུལ་ཅིག་རེད། དེ་ནི་སྲིད་སྐྱོང་ལངས་བསྡད་མཁན་སྤེན་པ་ཚེ་རིང་ལགས་རེད། སྤེན་པ་ཚེ་རིང་ལགས་ཁོ་རང་ཅིག་ལོ་མང་ཅིག་རྐུབ་བཀྱག་ཆེན་པོ་ཞིག་སྒང་ལ་བཞུགས་བསྡད་པ་རེད། དེ་ཡིན་ན་ཅིག་གི་ང་རང་གི་གདེང་ཚོད་དེ་ག་ཅིག་ལོངས་མ་སོང་ལབ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ཀླུ་མཁར་བྱམས་ནི་ང་ཚོ་ཅིག་ལྟ་གྲུབ་ལོགས་ཀ་རེད་བ། ང་ཚོ་དབུ་མའི་ལམ་འགྲོ་ཡིན་ན་ཁོ་རང་རང་བཙན་འགྲོ་དེ་གི་དེ་འདྲས་བྱས་ནས་ ལགས་ལགས་སེ། བཀྲ་ཤིས་སྟོབས་རྒྱལ་ལགས། མཐའ་མ་དེ་ཁྱེད་རང་ལ་ཡང་མི་མང་གི་འོས་ག་རེ་བྱས་ནས་འཕེན་དགོས་རེད། དུས་ཡུན་སྐར་མ་སེ་ཀན་45་ཅིག་རིང་ག་ལ་ཡང་ཁྱེད་རང་གསུང་རོགས་གནང་། ང་ལ་འོས་འཕེན་དགོས་ཡ་དེ་གཞིས་ཆགས་སྲ་བརྟན་གནས་ཡ་དེ་གལ་ཆེན་པོ་དང་ཅིག་ཆོས་དང་རིག་གཞུང་གལ་ཆེན་པོ་དང་ང་ཚོ་ཆབ་སྲིད་ཀྱི་གནད་འགག་དེ་གལ་ཆེན་པོ་བརྩི་གི་ཡིན་ན་ང་ལ་འོས་འཕེན་དགོས་ཀྱི་རེད། འདི་རེད། དེ་ནས་ཅིག་སྐྱེས་སྟོབས་ཡོན་ཏན་ཤེས་སྟོབས་ཡོན་ཏན་ཤེས་སྟོབས་ཡོན་ཏན་སྐྱེས་སྟོབས་ཡོན་ཏན་ཁས་ལེན་མཁན་བྱུང་ན་དེ་གི་འཕེན་དགོས་ཀྱི་རེད། དེ་ནས་རྒྱལ་རབས་བཟོ་མཁན་དང་རྒྱལ་རབས་ཤེས་མཁན་ལ་རྒྱལ་རབས་བཟོ་ཐུབ་མཁན་མི་ཅིག་དགོས་ཀྱི་ན་དེ་ང་ལ་བླུག་དགོས་ཡ་གི་གལ་ཆེན་པོ་རེད་ཞུ་ཡ་དེ་ཡིན། ཨ་ནི་དཔེར་ན་ཁྱེད་རང་གལ་ཏེ་ཅི་དེ་ག་རེ་ཟེར་དགོས་རེད། སྲིད་སྐྱོང་གལ་ཏེ་འོས་ཁྱེད་རང་སྲིད་སྐྱོང་ལ་འོས་བྱས་ནས་འོས་ཐོབ་ཡ་ལ་ཁྱེད་རང་གདེང་ཚོད་ག་ཚོད་ཡོད་ན། ང་རང་ད་ག་ལ་གང་འཚམ་གདེང་ཚོད་ཡག་པོ་ཡོད་ཟེར་གྱི་རེད། ད་གསལ་པོ་རེད། ང་གདེང་ཚོད་མེད་ན་ང་ལངས་ཀྱི་མ་རེད། ལགས་རེད། བཀྲ་ཤིས་སྟོབས་རྒྱལ་ལགས། ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ད་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་ད་ཁོ་རང་ཚོ་ད་ལྟ་གསལ་བསྒྲགས་གནང་ཟིན་མཁན་མི་ལྔ་ཡོད་རེད། ལྔའི་ནང་ནས་ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་གཅིག་རེད། བཀྲ་ཤིས་སྟོབས་རྒྱལ་ལགས་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཁྱེད་རང་ཚོ་ང་འདིར་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་བཀྲ་ཤིས་སྟོབས་རྒྱལ་ལགས། གསན་མཁན་རྣམ་པ་ཚོ། ད་ལྟ་འདིའི་གོང་ལ་ཡ་ད་ང་ཚོ་སྲིད་སྐྱོང་གི་འོས་མི་ནང་ལ་བཞེངས་མཁན་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས། དེ་ནས་ཨ་ཚོགས་ཀླུ་མཁར་བྱམས་ལགས་བཅས་ལ་ཡ་ང་ཚོས་གླེང་མོལ་ཞུས་ཟིན་པ་རེད། ད་དེ་རིང་བཀྲ་ཤིས་སྟོབས་རྒྱལ་ལགས་འདུག་བཀའ་མོལ་ཞུས་པ་ཡིན། སང་ཉིན་སྲིད་སྐྱོང་འོས་མི་ལ་བཞེངས་མཁན་ད་ལྟའི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་དང་བཀའ་མོལ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ང་སྐལ་ལྡན་བློ་གྲོས་ཡིན། མ་མཇལ་བར་བདེ་པོར་བཞུགས།